ཚད་མ་རིགས་གཏེར་གྱི་རང་འགྲེལ་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འགྲེལ་པ། གླེགས་ཡིག་ཏུ་བརྩམ་པར་བྱ་བ། གཞུང་གི་དོན་བརྩམས་པ་མཐར་ཕྱིན། མཇུག་གི་དོན་དང་གསུམ་ཡོད་པའི་ནང་ནས། གཉིས་པ་བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གཉིས། ཤེས་བྱ་སྤྱི་ལྡོག་ནས་གཏན་ལ་ཕབ་པ་དང་། ཤེས་བྱེད་ཚད་མའི་རང་བཞིན་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་ཤེས་བྱ་སྤྱི་ལྡོག་ནས་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གསུམ། ཤེས་བྱའི་ཡུལ། ཤེས་བྱེད་ཀྱི་བློ། བློ་དེས་ཡུལ་རྟོགས་པའི་ཚུལ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་གཉིས་པ་བཤད་པའི་སྐབས། གཉིས་པ་ལ་རབ་བྱེད་ཀྱི་གཞུང་དངོས། རབ་བྱེད་ཀྱི་དོན་བསྡུ་བ་དང་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དང་པོ་ལ། བློ་སྤྱིའི་མཚན་ཉིད་བཤད་པ། དེ་དག་གི་དབྱེ་བསྡུ་བཤད་པ། དེ་དག་གི་དོན་གཏན་ལ་ཕབ་པ་དང་གསུམ་ཡོད་པ་ནང་ནས་གསུམ་པ་དེ་དག་གི་དོན་གཏན་ལ་ཕབ་པ་ལ་ཚད་མ་དང་ཚད་མིན་གཉིས་ལས་གཉིས་པ་ཚད་མིན་བཤད་པ་ལ། གཞན་ལུགས་དགག་པ་དང་རང་ལུགས་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ཚད་མིན་བཤད་པ་ལ། བློ་སྤྱིའི་མཚན་ཉིད། ཚད་མིན་གྱི་བློ་སྤྱིའི་མཚན་ཉིད་བཤད་པ། གྲངས་ཀྱི་དབྱེ་བསྡུ་བཤད་པ། དེ་ནས་དེ་དག་གི་དོན་ལ་གཏན་ལ་ཕབ་པ་གསུམ་ཡོད་པའི་ནང་ནས་གསུམ། གཉིས་པ་གྲངས་ཀྱི་དབྱེ་བསྡུ་བཤད་པའི་སྐབས་རེད། ངོ་བོའི་སྒོ་ནས་བསྡུ་ན་ལོག་རྟོག་དང་ཐེ་ཚོམ་གཉིས་ཀྱང་མ་རྟོགས་པ་ཡིན་པས་ཚད་མ་མ་ཡིན་པའི་བློ་གཅིག་ཏུ་བསྡུ་སྟེ་ཟེར། ད་ངོ་བོའི་སྒོ་ནས་བསྡུ་ན་ཟེར་དུས་དོན་དག་གཅིག་བྱས། དེ་ནས་ལོག་རྟོག་དང་ཐེ་ཚོམ་གཉིས་ཀྱང་མ་རྟོགས་པ་ཡིན་པས་ཟེར་མཚམས་གཅིག་བྱས། ཚད་མ་མ་ཡིན་པའི་བློ་གཅིག་ཏུ་བསྡུ་སྟེ་ཟེར་མཚམས་བཅད། ད་ངོ་བོའི་སྒོ་ནས་བསྡུ་ན་སྟེ། བྱ་བ་ལ་མ་ལྟོས་པར་ཚད་མིན་གྱི་བློ་ཁོ་རང་གི་ངོས་ནས་དེ་ནས་ཚུར་བསྡུས་པ་ཡིན་ན། དེ་ནས་མ་རྟོགས་པའི་བློ་ད་མ་རྟོགས་པ་ཡིན་ད་ཡིན། ལོག་རྟོག་དང་ཐེ་ཚོམ་གཉིས་ཀྱང་མ་རྟོགས་པའི་བློ་ཡིན་ཟེར་དགོས་རེད། འདི་ལ་ལོག་རྟོག་དང་ཐེ་ཚོམ་གཉིས་ཀྱང་ཀྱང་སྒྲ་ག་རེ་བཤད་པ་རེད། བྱ་བའི་སྒོ་ནས་དབྱེ་བའི་མ་རྟོགས་པའི་བློ་དེ་མ་རྟོགས་པའི་བློ་ཡིན་པ་མ་ཚད། ལོག་རྟོག་དང་ཐེ་ཚོམ་གཉིས་ཀྱང་མ་རྟོགས་པའི་བློ་ཡིན་པས། བྱས་ཙང་ཚད་མ་ཡིན་པའི་བློ་གཅིག་ཏུ་འདུ་ཟེར་ན། དེ་ནས་ངོ་བོའི་སྒོ་ནས་བྱ་བའི་སྒོ་ནས་དབྱེ་བའི་བློ་གསུམ་ཀར། དེ་ནས་ཚད་མིན་གྱི་བློ་མ་རྟོགས་པ་ཟེར་མཁན་ནང་དུ་འདུས་ཟེར་བ་རེད། དེ་ཡང་བསྐྱར་ཞུས་ན་རེད་བ། དེ་ལ་ངོ་བོའི་སྒོ་ནས་བསྡུ་ན་སྟེ། བྱ་བ་ལ་མ་ལྟོས་པར་ཚད་མིན་གྱི་བློ་ཁོ་རང་གི་ངོས་ནས་ཨ་ནི་བློ་དེ་ཚད་མིན་གྱི་བློ་ཚུར་བསྡུས་ན་ག་བ་ལ་བསྡུ་གི་རེད་ཟེར་དུས། ལོག་རྟོག་དང་ཐེ་ཚོམ་གཉིས་ཀྱང་མ་རྟོགས་པ་ཉིད་ཡིན་པས་ཏེ། བྱ་བའི་སྒོ་ནས་དབྱེ་བའི་མ་རྟོགས་པའི་བློ། མ་རྟོགས་པའི་ནང་དུ་འདུས་པར་མ་ཚད། ལོག་རྟོག་དང་ཐེ་ཚོམ་གཉིས་པོ་ཡང་ཨ་ནི་མ་རྟོགས་པའི་བློའི་ཁོངས་གཏོགས་ཡིན་པས་ཟེར་བ། ཡིན་ཟེར་བ། བྱས་ཙང་ཚད་མ་ཡིན་པའི་བློ་གཅིག་འདུ་ཟེར་ན། བྱ་བའི་སྒོ་ནས་དབྱེ་བའི་བློ་ཐམས་ཅད་ཚད་མིན་གྱི་བློ་མ་རྟོགས་པ་གཅིག་གི་ཁོངས་སུ་འདུ། ག་རེ་རེད། ཚང་མ་ཡུལ་གྱི་གནས་ལུགས་མ་རྟོགས་པ་འདྲ་འདྲ་རེད་ཟེར་བ་རེད། དེའི་དཔེར་བརྗོད་ལ། ཚད་མ་གཉིས་ཀ་ཡང་རང་རིག་མངོན་སུམ་དུ་འདུ་ལ་སྟེ། དཔེར་ན། ཚད་མ་མངོན་སུམ་དང་རྗེས་དཔག་གཉིས་པོ་ཡང་། ཁོ་རང་ཁོ་རང་ལ་ལྟོས་ན་ཟེར་བ་རེད། མངོན་སུམ་ཁོ་རང་ཁོ་རང་ལ་ལྟོས། རྗེས་དཔག་ཚད་མ་ཁོ་རང་ཁོ་རང་ལ་ལྟོས་ན་ཚང་མ་རང་རིག་མངོན་སུམ་རེད་ཟེར་བ་རེད། བྱས་ཙང་ཚད་མ་མངོན་སུམ་རྗེས་དཔག་གཉིས་པོ་ཡང་རང་གི་ངོ་བོ་ལ་ཐོག་རང་གི་ངོ་བོའི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་རང་རིག་མངོན་སུམ་དུ་གཉིས་ཀ་རང་རིག་མངོན་སུམ་རེད་ཟེར་བ་རེད། དཔེར་ན། ཚད་མ་མངོན་སུམ་ཚད་མ་མངོན་སུམ་ཚད་མ་མངོན་སུམ་ཁོ་རང་ལ་ལྟོས་ན་རང་རིག་མངོན་སུམ། ཚད་མ་རྗེས་དཔག་ཚད་མ་རྗེས་དཔག་ཁོ་རང་ལ་ལྟོས་ན་རང་རིག་མངོན་སུམ་རེད་ཟེར་བ་རེད། བྱས་ཙང་ཚད་མ་གཉིས་ཀ་ཡང་རང་གི་ངོ་བོ་ལ་རང་རིག་མངོན་སུམ་ལ་འདུ་ལ། ཡུལ་གཉིས་ཀ་ཡང་ཟེར་ན། ཡུལ་གཞལ་བྱ་མངོན་གྱུར་དང་ཡུལ་གཞལ་བྱ་ལྐོག་གྱུར་གཉིས་ཀ་ཡང་། གཞལ་བྱ་རང་མཚན་གཅིག་ཏུ་འདུ་བར་གསུངས་པ་བཞིན་ཟེར་ན། མཐར་ཐུག་གཞལ་བྱ་རང་མཚན་གཅིག་གི་ནང་དུ་འདུ་བ་ནང་བཞིན་རེད་ཟེར་བ་རེད། ད་དཔེར་བརྗོད་བཤད་པ་རེད། ཨ་ནི་ཚད་མ་གཉིས་ཀ་ངོ་བོ་ལ་རང་རིག་མངོན་སུམ་དུ་འདུ་བ། ཡུལ་གཉིས་ཀ་མཐར་ཐུག་གི་གཞལ་བྱ་རང་མཚན་གཅིག་ཏུ་འདུ་བ། དཔེ་དེ་ནང་བཞིན་བྱ་བའི་སྒོ་ནས་དབྱེ་བའི་ཚད་མིན་གྱི་བློ་གསུམ་པོ་ཡང་། དེ་ནས་ངོ་བོའི་སྒོ་ནས་བསྡུ་ན་ མ་རྟོགས་པའི་བློ་གཅིག་ཏུ་བསྡུས་འགྲོ་གི་རེད་ཟེར་གི་རེད། ཨ་ནི་ཡུལ་གཉིས་ཀ་ཡང་གཞལ་བྱ་རང་མཚན་གཅིག་ཏུ་གཞལ་བྱ་རང་མཚན་བསྡུ་བར་གསུངས་པ་བཞིན་ནོ་ཟེར་ན་ཡུལ་གཞལ་བྱ་ལྐོག་གྱུར། ཡུལ་གཞལ་བྱ་མངོན་གྱུར་གཉིས་ཀ་ཡང་གཞལ་བྱ་རང་མཚན་དུ་བསྡུ་བར་མཐར་ཐུག་གཞལ་བྱ་རང་མཚན་གཅིག་ཏུ་བསྡུ་བར་གསུངས་པ་བཞིན་ནོ་ཟེར་བ་རེད། འོ་ད་འདིའི་བར་དུ་བོད་པ་དེ་ཚོ་གིས་ཨ་ནི་ཚད་མིན་གྱི་བློ་བཤད་སྟངས་སྐོར་བཤད་བྱས། ཨ་ནི་དེའི་ནང་ནས་ང་རང་ལུགས་ཀྱི་བཤད་དེ་ཚོ་འགོ་བཙུགས་དགོས་རེད། མདོར་ན་བོད་རྣམས་ཀྱི་ཚད་མ་མ་ཡིན་པའི་གཙོ་བོར་གྱུར་པ་ཟེར་ན། ཚད་མ་མ་ཡིན་པའི་གཙོ་བོར་གྱུར་པ་ཟེར་ན། ཚད་མིན་གྱི་བློ་གི་རྒྱལ་པོ་ལྟ་བུ་དེ་ཟེར་དགོས་རེད། ཚད་མིན་གྱི་བློ་ཐམས་ཅད་ཀྱི་རྒྱལ་པོ་འདྲ་པོ་དེ་མ་རྟོགས་པའི་བློ་རེད། དེ་ཕར་དོར་ཟེར་འདིའི་སྐོར་བཤད་ཡས་ཕར་བཞག་རྩ་ནས་མ་བཤད་བྱས། དོན་མེད་པ་ལ་དགོས་པ་རྩ་ནས་མེད་པ་ལ་དེ་ནས་ཚད་མ་མ་ཡིན་པའི་བློ་ལ་ད་དགོས་པ་མེད་པ་ཟེར་ན་དེ་རེད། དོན་མེད་དགོས་པ་མེད་པ་རེད། དེ་ནས་ལྷག་པའི་སྐྱོན་སྤོང་གི་དགོས་པ་མེད་པ། ཆད་པའི་ལྷག་པའི་སྐྱོན་སྤོང་པའི་དགོས་པ་མེད་པ། ཆད་པའི་སྐྱོན་སྤོང་པའི་དགོས་པ་མེད་བཞིན་དུ་ཟེར་བ་རེད། དངོས་གནས་བྱས་ནས་དྲང་ངེས་བཤད་ཡིན་དུས་གང་ན་ལྷག་མི་རུང་བའི་དགོས་པ་བཤད་དགོས་རེད། ཆད་མི་རུང་ཉུང་མི་རུང་བའི་དགོས་པ་བཤད་དགོས་རེད། ཁོ་ཚོ་དེ་ལ་ཚད་མིན་གྱི་བློ་ལྔ་ཟེར་མཁན་དེ་ལ་ལྷག་པའི་སྐྱོན་ཡོད་རེད། ཆད་པའི་སྐྱོན་ཡོད་རེད། ཆད་རྒྱུ་ག་རེ་ཆད་སོང་བ་རེད་ཟེར་ན། ཚད་མིན་གྱི་བློ་ཐམས་ཅད་ཀྱི་རྒྱལ་པོ་མ་རྟོགས་པ་ཆད་སོང་བ་རེད། ལྷག་པ་རེད་ག་རེ་ཟེར་ན། དེ་ནས་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་ལས་ཐ་དད་དུ་གྱུར་པའི་དེ་ནས་ག་སོ་རེད། དེ་རེད་ག་སོ་རེད། དེ་ནས་བཅད་ཤེས། ཡིད་དཔྱོད་ལ་སོགས་པ་ཁྱེར་འོང་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཅེ་ད་ཅེ་དོན་མེད་པ་ལ་ཟེར་ན་དགོས་པ་ད་བོད་རྣམས་ཀྱི་ཚད་མ་མ་ཡིན་པའི་གཙོ་བོར་གྱུར་པའི་མ་རྟོགས་པའི་བློ་ཕར་དོར་ནས་ཟེར་ན། བོད་སྔ་རབས་པ་དེ་ཚོ་ཚད་མིན་གྱི་བློའི་རྒྱལ་པོ་མ་རིག་པ་དེ་མ་རྟོགས་པ་དེ་བཤད་རྒྱུ་ཕར་བཞག་ནས་དོན་མེད་པ་དགོས་པ་རྩ་ནས་མེད་པ་ལ་ཨ་ནི། ཚད་མ་མིན་བློ་ལྔར་ཕྱེ་བ། ཚད་མིན་གྱི་བློ་ལ་ལྔ་ཡོད་ཟེར་ནས་དྲང་ངེས་བཤད་པ་དེ་རྒྱུ་མཚན་མེད་པར་ད་ག་ཚོད་བཤད་རྒྱུ་རེད་འདུག་ཟེར་བ་རེད། ད་ཚད་མིན་གྱི་བློའི་རྒྱལ་པོ་འདྲ་པོ་དེ་མ་རྟོགས་པ་ཡིན་ཟེར་ཏེ་ནམ་རྒྱུན་ནས་མ་རིག་པ་ཟེར་དེ་རེད། ད་མ་རིག་པ་དེ་ཚད་མིན་གྱི་བློའི་རྒྱལ་པོ་འདྲ་པོ་རེད་ཟེར་བ་རེད། འོ་དེ་བཤད་པ་རེད། ད་འདི་བར་དུ་དེ་ནས་ཚད་མིན་གྱི་བློ་སྤྱིའི་མཚན་ཉིད། ཚད་མིན་གྱི་བློ་སྤྱིའི་མཚན་ཉིད་བཤད་པའི་སྐབས་སུ། མི་སླུ་བ་མ་གྲུབ་པ་ཟེར་ཏེ་བཤད་པ་རེད། མི་སླུ་བ་མ་གྲུབ་པ་བཤད་དེ། འགྲེལ་པ་ཚང་མ་ནང་ལ་གསལ་པོ་རྩ་ནས་ཡོད་མ་རེད། ད་མི་སླུ་བ་མ་གྲུབ་པ་ཟེར་ག་རེ་ལ་ཟེར་གི་ཡོད། ད་ལག་པ་ཟིན་ས་གཅིག་རང་བཅོས་པ་ཐར་པ་འབྱུང་གནས། དེ་ཐར་པ་འབྱུང་གནས་གསུངས་དུས་དོན་གང་ཡང་དེ་ནས་ཐོབ་ཡ་མེད་པའི་ཤེས་པ་ཅིག་ལ་ཟེར་དགོས་རེད། དེ་འདྲས་ཀྱི་འགྲེལ་དགོས་རེད། ད་ལྟ་ཆོས་སྐྱོབ་འགྲེལ་པ་ན་བརྒྱབ་ན་གང་བྱུང་ཆགས་འགྲོ་གི་རེད། དེ་འདྲས་འགྲེལ་རུང་གི་མ་རེད། བསམ་བློ་གང་བྱུང་གི་བཏང་རེད་པ། ཏན་ཏན་ཏིག་ཏིག་བྱས་ནས་གོ་ཐུབ་པ་ཅིག་བཟོ་དགོས་རེད་པ། ཨ་ནི་སོ་སོ་གི་བསམ་པ་དེ་མ་བླུགས་བྱས། ད་གང་ལྟར་ལག་པ་ཟིན་ས་གཅིག་རང་བྱེད་པ་རེད། ཐར་པ་འབྱུང་གནས་དེ་རེད། ཨ་ནི་མི་སླུ་བ་མ་གྲུབ་པ་ཟེར་མཁན་དེ་དོན་གང་ཡང་ཐོབ་ཡ་མེད་མཁན་གྱི་ཤེས་པ། དོན་དེ་ག་རེ། འཇུག་ཡུལ་རེད། འཇུག་ཡུལ་གང་ཡང་ཐོབ་ཡ་མེད་པའི་ཤེས་པ་དེ་ལ་དེ་ནས་ཚད་མ་མ་ཡིན་པའི་བློ་ཟེར་གྱི་ཡོད་ཟེར་གྱི་རེད། ད་དེ་འདྲ་ཅིག་ཚད་མིན་གྱི་བློ་ཟེར་ཏེ། དེ་སྤྱིའི་མཚན་ཉིད། དེ་ནས་དབྱེ་བསྡུ། དབྱེ་བ་བཤད་ཡོང་དུས་དབྱེ་བ་དེ་བྱ་བའི་སྒོ་ནས་དབྱེ་བ་རེད། བསྡུ་བ་དེ་ངོ་བོའི་སྒོ་ནས་བསྡུ་བ་རེད། དེ་ཤེས་བྱས། དེ་ནས་གསུམ་པ་སོ་སོའི་རྣམ་གཞག་ལ། ད་ཚད་མིན་གྱི་བློ་སོ་སོའི་རྣམ་གཞག་བཤད་པ་ལ། ཨ་ནི་མཚན་ཉིད་དང་དབྱེ་བ་གཉིས་ཟེར་རེད། ད་མ་གཏོགས་ད་རང་ལུགས་ལ་ཚད་མིན་གྱི་བློ་ཐམས་ཅད་གསུམ་ནང་ལ་བསྡུས་སོང་བ་རེད། བྱ་བའི་སྒོ་ནས་ད་ངོ་བོའི་སྒོ་ནས་བསྡུ་ན། ངོ་བོའི་སྒོ་ནས་མ་རྟོགས་པ་ཡིན་ན་མ་རྟོགས་པ་ཡིན་པས་ཁྱབ་པ་ཡོད་མ་རེད། དཔེར་ན་ལོག་རྟོག་དེ་ངོ་བོའི་སྒོ་ནས་མ་རྟོགས་པ་རེད་དེ། བྱ་བའི་སྒོ་ནས་མ་རྟོགས་པ་མ་རེད། བྱས་ཙང་དེ་ཡིན་དུས་ངོ་བོའི་སྒོ་ནས་ངོ་བོའི་སྒོ་ནས་མ་རྟོགས་པ་ཡིན་ན་མ་རྟོགས་པ་ཡིན་པས་མ་ཁྱབ། རེད། དེ་ནས་འོ་དེ་བཤད་རྒྱུ་རེད། ད་བྱས་ན་དཔེར་ན་ལོག་རྟོག་དེ་ངོ་བོའི་སྒོ་ནས་མ་རྟོགས་པ་རེད་དེ། མ་རྟོགས་པ་མ་རེད། ཐེ་ཚོམ་དེ་ངོ་བོའི་སྒོ་ནས་མ་རྟོགས་པ་རེད་དེ། མ་རྟོགས་པ་མ་རེད། དཔེར་ན། དེ་ནི་རང་གི་ངོ་བོ་ལ་རང་རིག་མངོན་སུམ་ཡིན་ན་རང་རིག་མངོན་སུམ་ཡིན་པས་ཁྱབ་པ་ཡོད་མ་རེད། དཔེ་དེ་ནང་བཞིན་རེད་ཟེར་རྒྱུ་རེད། ད་གསུམ་པ་ དེ་ནས་མ་རྟོགས་ལོག་རྟོག་ཐེ་ཚོམ་སོ་སོའི་རྣམ་གཞག་བཤད་པ་ལ། མཚན་ཉིད་དང་དབྱེ་བ་བཤད་པ་གཉིས་གཉིས་ཡོད་རེད་ཟེར་བ་ལ། མ་རྟོགས་པ་ལ་མཚན་ཉིད་དང་དབྱེ་བ་བཤད། དེ་ནས་ལོག་རྟོག་ལ་ཡང་མཚན་ཉིད་དང་དབྱེ་བ་གཉིས་བཤད། ཐེ་ཚོམ་ལ་ཡང་མཚན་ཉིད་དང་དབྱེ་བ་གཉིས་གཉིས་བཤད་པ་རེད། གཉིས་གཉིས་ཡོད་པ་ལས། དང་པོ་མ་རྟོགས་པ་ལ་མཚན་ཉིད་དང་དབྱེ་བ་གཉིས་ཡོད་རེད། དེ་ནང་ནས་དང་པོ་དེ་ནས་མཚན་ཉིད་བཤད་པ་རེད། མཚན་ཉིད་ལ་རྩ་བ་དང་འགྲེལ་པ་གཉིས་ཡོང་དགོས་རྒྱུ་ཡིན་ན་ཡང་ད་ལྟ་དངོས་སུ་གང་མ་བྱུང་བ་རེད། བྱས་ན་དེ་དང་དེ་མིན་འཛིན་པས་སྟོང་ཟེར་རེད། ད་མ་རྟོགས་པ་བློའི་མཚན་ཉིད་རེད། འདི་ཡང་དེ་ནས་ངོ་བོའི་སྒོ་ནས་བསྡུ་ན་མ་རྟོགས་པ་ཟེར། འདི་མ་རྟོགས་པའི་མཚན་ཉིད་མ་རེད། འདི་བྱ་བའི་སྒོ་ནས་དབྱེ་བའི་མ་རྟོགས་པ་བློའི་མཚན་ཉིད་རེད། བྱས་ཙང་དེ་དང་དེ་མིན་འཛིན་པས་སྟོང་ཟེར་ན། དེ་ནི་བྱ་བའི་སྒོ་ནས་དབྱེ་བའི་ཚད་མིན་གྱི་བློ་ཡིན་པ་གཞིར་བཞག་པའི་སྟེང་དུ། དེ་འཛིན་པས་སྟོང་། དེ་མིན་འཛིན་པས་སྟོང་ཟེར། དེ་འཛིན་པས་སྟོང་ཟེར་ན། ཐེ་ཚོམ་གྱི་བསམ་བློ་གཏོང་སྟངས་དེའང་མེད་མཁན་ཟེར་བ། དེ་མིན་འཛིན་པས་སྟོང་ཟེར་ན། ལོག་ཤེས་ཀྱི་བསམ་བློ་གཏོང་སྟངས་དེ་མེད་མཁན་གྱི་ཤེས་པ་དེ་ལ་མ་རྟོགས་པའི་བློ་ཟེར་གྱི་རེད། གོ་བདེ་པོ་རེད། བྱ་བའི་སྒོ་ནས་དབྱེ་བའི་ཚད་མིན་གྱི་བློ་ཡིན་པ་གཞིར་བཞག་པའི་སྟེང་དུ། ཐེ་ཚོམ་གྱི་བསམ་བློ་གཏོང་སྟངས་དེའང་མེད་མཁན། ལོག་ཤེས་ཀྱི་བསམ་བློ་གཏོང་སྟངས་དེའང་མེད་མཁན་གྱི་ཤེས་པ་དེ་ལ། བྱ་བའི་སྒོ་ནས་དབྱེ་བའི་མ་རྟོགས་པའི་བློ་ཡི་མཚན་ཉིད་ཡིན་ཟེར་བ་རེད། དེ་དང་དེ་མིན་འཛིན་པས་སྟོང་ཟེར་འདི་འདྲ་ཅིག་འགྲེལ་དགོས་རེད། གོ་བདེ་པོ་བཟོས་ཤེས་པ་ན། དེ་དང་ཟེར་དུས་དེ་དང་ཟེར་དུས་གོ་ན་དེ་ནས་དེ་འཛིན་པས་སྟོང་ཟེར། དེ་འཛིན་པས་སྟོང་ཟེར་ན། དེར་འཛིན་ན་ཡང་དེ་མིན་དུ་འཛིན་པས་སྟོང་པ། དེ་མིན་དུ་འཛིན་པས་སྟོང་པ་ཟེར་བ་རེད། ད་དེ་ཟེར་དེ་འཛིན་པས་སྟོང་ཟེར་དུས་ཐེ་ཚོམ་གྱི་བསམ་བློ་གཏོང་སྟངས་མེད་པ་ཟེར་བ་རེད། དེ་མིན་འཛིན་པའི་བསམ་བློ་གཏོང་ཟེར་ན་ལོག་ཤེས་ཀྱི་བསམ་བློ་གཏོང་སྟངས་མེད་པ་ཟེར་བ་རེད། ད་བྱ་བའི་སྒོ་ནས་དབྱེ་བའི་ཚད་མིན་གྱི་བློ་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནས་ཐེ་ཚོམ་གྱི་བསམ་བློ་གཏོང་སྟངས་ཡང་མེད་མཁན། ལོག་ཤེས་ཀྱི་བསམ་བློ་གཏོང་སྟངས་ཡང་མེད་མཁན་གྱི་ཤེས་པ་དེ་ལ་མ་རྟོགས་པའི་བློ་ཟེར་གྱི་རེད་ཟེར་གྱི་རེད། ད་མ་རྟོགས་བློ་འདི་འདྲ་ཅིག་ཡིན། ད་གཉིས་པ་དབྱེ་བ་བཤད་པ་རེད། གཉིས་པ་དབྱེ་བ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་བྱུང་བ་རེད། དང་པོ་རྩ་བ་ནི། མ་རྟོགས་པ་ཡི་དབྱེ་ན་གསུམ། མ་ཞུགས་པ་དང་མ་རྫོགས་དང་། ཞུགས་པར་གྱུར་ཀྱང་མ་རྙེད་པའོ་ཟེར་བ་རེད། ད་དེ་མ་རྙེད་པའོ་ཟེར་ནི་མ་ཞུགས་མ་རྙེད། མ་རྫོགས་མ་རྙེད། རྫོགས་པར་གྱུར་ཀྱང་མ་རྙེད་ཟེར་ཚང་མར་སྦྱར་དགོས་རེད། བྱས་ཙང་མ་རྟོགས་པ་ཡིན། ད་དེ་དེ་དང་དེ་མིན་འཛིན་པས་སྟོང་། མ་རྟོགས་པ་ཡིན་བར་དུ་ཕྱིན་ཚར་བ་རེད། ད་མ་རྟོགས་པ་ཡིན་ཞེས་འདི་བར་དུ་གཅིག་ཕྱིན་པ་རེད། ད་དེ་ནས་གཉིས་པ་དབྱེ་བ་ལ་རྩ་བ་འགྲེལ་པ་གཉིས་ལས་དབྱེ་ན་གསུམ་མན་ཆད་ཀྱི་དེ་ནས་རྩ་བ་དེ་དང་འགྲེལ་པ་བཤད་དགོས་རེད། ད་མདོར་ན་དེ་དང་དེ་མིན་འཛིན་པས་སྟོང་མ་རྟོགས་པ་ཡིན་བར་དུ་བྱ་བའི་སྒོ་ནས་དབྱེ་བའི་ཚད་མིན་གྱི་བློ་གསུམ་གྱི་ནང་གསེས་མ་རྟོགས་པའི་བློ་ཡི་མཚན་ཉིད་བཤད་ཀྱི་ཡོད་རེད། ད་གིན་ཞུས་པ་ནང་བཞིན་གྱི་བྱ་བའི་སྒོ་ནས་དབྱེ་བའི་ཚད་མིན་གྱི་བློ་ཡིན་པ་གཞིར་བཞག་པའི་སྟེང་དུ། ཐེ་ཚོམ་གྱི་བསམ་བློ་གཏོང་སྟངས་དེའང་མེད་མཁན། ལོག་ཤེས་ཀྱི་བསམ་བློ་གཏོང་སྟངས་དེའང་མེད་མཁན་གྱི་ཤེས་པ་དེ་ལ་མ་རྟོགས་པ་ཟེར་གྱི་ཡིན་ཟེར་བ་རེད། དེ་མཚན་ཉིད་བཤད། ད་གཉིས་པ་དབྱེ་བ་བཤད་པ་ལ་རྩ་བ་འགྲེལ་པ་གཉིས་ལས་དང་པོ་རྩ་བ། དབྱེ་ན་གསུམ། མ་ཞུགས་པ་དང་མ་རྫོགས་དང་། རྫོགས་པར་མ་རྙེད་པའོ། ད་དེ་འདྲའི་མ་རྟོགས་པ་དེ་ལ་དབྱེ་ན་གསུམ་ཡོད་ཟེར་བ། མ་ཞུགས་ཟེར། མ་ཞུགས་ཟེར་ན་ཡུལ་དེའི་སྐོར་ལ་བསམ་བློ་རྒྱ་ཆེན་པོ་ཞེ་དྲག་བཏང་རྒྱུ་མ་བྱུང་ནས། ཡུལ་དེའི་སྐོར་ལ་ཐེ་ཚོམ་གྱི་བསམ་བློ་ཡང་མེད་མཁན། ལོག་ཤེས་ཀྱི་བསམ་བློ་ཡང་མེད་མཁན་གྱི་ཤེས་པ་དེ་ལ་དེ་ནས་མ་ཞུགས་ནས་མ་རྙེད་པའི་མ་རྟོགས་པའི་བློ་ཟེར་གྱི་རེད་ཟེར་བ་རེད། ད་མ་ཞུགས་ཟེར་ཏེ་མ་ཞུགས་ཟེར་ན་ཡུལ་དེའི་སྐོར་ལ་རྩད་གཅོད། ཡུལ་དེའི་སྐོར་ལ་རྩད་གཅོད་རྒྱ་ཆེན་པོ་དེ་འདྲའི་གང་ཡང་མ་བྱུང་ནས། ཡུལ་དེའི་སྐོར་ལ་བསམ་བློ་གཏོང་སྟངས། ཐེ་ཚོམ་གྱི་བསམ་བློ་གཏོང་སྟངས་དེ་ཡང་མེད་མཁན། ལོག་ཤེས་ཀྱི་བསམ་བློ་གཏོང་སྟངས་དེ་ཡང་མེད་མཁན་གྱི་ཤེས་པ་དེ་དབྱེ་བ་དང་པོ་ཡིན་ཟེར་བ་རེད། མ་རྫོགས་ཟེར། མ་རྫོགས་ཟེར་ཏེ་ད་མ་རྫོགས་ཟེར་དུས་ཡུལ་དེའི་སྐོར་ལ་རྩད་གཅོད་བཏང་པ་ཡིན་ན་ཡང་ད་ལྟ་རྩད་གཅོད་ཆ་ཚང་བཏང་མ་ཚར་ནས་ཡུལ་དེའི་སྐོར་ལ་དེ་ནས་བསམ་བློ་གཏོང་སྟངས། ཐེ་ཚོམ་གྱི་བསམ་བློ་གཏོང་སྟངས་དེ་ཡང་མེད་མཁན། ལོག་ཤེས་ཀྱི་བསམ་བློ་གཏོང་སྟངས་ནི་མེད་མཁན་གྱི་ བློ་དེ་ལ་ཨ་ནི་མ་རྫོགས་ནས་མ་རྙེད་པའི་མ་རྟོགས་པའི་བློ་ཟེར་གྱི་རེད་ཟེར་དགོས་རེད། ད་གསུམ་པ། རྫོགས་པར་གྱུར་ཀྱང་མ་རྙེད་པའོ་ཟེར། རྫོགས་པར་གྱུར་མ་རྙེད་པའོ་ཟེར་ན། ཨ་ནི་ཡུལ་དེའི་སྐོར་ལ་རྩད་གཅོད་ཆ་ཚང་བཏང་ཚར་ན་ཡང་། ཡུལ་དེ་ནི་མ་ཐོབ་ནས། ཡུལ་དེ་རྩ་ནས་མ་ཐོབ་པ་རེད། ད་རྫོགས་པར་གྱུར། ཡུལ་དེའི་སྐོར་ལ་རྩད་གཅོད་ཞིབ་དཔྱད་བཏང་པ་ཡིན་ན་ཡང་། ཡུལ་དེ་རྩ་ནས་མ་ཐོབ་ནས། ཨ་ནི་ཡུལ་དེའི་སྐོར་ལ་བསམ་བློ་གཏོང་སྟངས། ཐེ་ཚོམ་གྱི་བསམ་བློ་གཏོང་སྟངས་ཡང་མེད་མཁན། ཨ་ནི་ལོག་ཤེས་ཀྱི་བསམ་བློ་གཏོང་སྟངས་མེད་མཁན་གྱི་ཨ་ནི་བློ་དེ་ལ་རྫོགས་པར་གྱུར་མ་རྙེད་པའི་མ་རྟོགས་པའི་བློ་ཟེར་གྱི་རེད་ཟེར་གྱི་རེད། ཨ་ནི་དེའི་ཕྱིར་རྩ་བ་བཤད། ད་འགྲེལ་པ་བཤད་དུས་ཡུལ་དེ་ལ་གཏན་ནས་མ་ཞུགས་ནས་མ་རྟོགས་པ་ཟེར་དང་པོ་རེད། མ་རྟོགས་པ་དང་པོ་དེ་ཡུལ་དེ་ལ་གཏན་ནས་མ་ཞུགས་ནས་མ་རྟོགས་པ་ཟེར་ནས་མ་རྟོགས་པ་དང་པོ། དེ་ལ་བློ་ཁ་མ་ཕྱོགས་པ་ཟེར་བ། དེ་ལ་བློ་ཕྱོགས་མ་དགོས། ད་དེ་ཡུལ་དེ་ལ་གཏན་མ་ཞུགས་ནས་མ་རྟོགས་པ་བློ་མ་རྟོགས་པ་ཟེར་ན་མཚམས་བཅད། དེ་ལ་བློ་ཁ་མ་ཕྱོགས་པ་མཚམས་བཅད། རྟོག་གེ་མི་ཤེས་པའི་ཚུལ་ཁྲིམས་ཀྱི་སྒྲོ་འདོགས་གམ། སྒྲ་མི་ཤེས་པ་ལ་སུ་པནྟ་དང་ཏི་ངན་ཏ་ལྟ་བུའོ་ཟེར་དོ། ཨ་ནི་ཡུལ་དེ་ལ་གཏན་མ་ཞུགས་ནས་མ་རྟོགས་པ་སྟེ། ཡུལ་དེ་ལ་རྩད་གཅོད་རྒྱ་ཆེན་པོ་རྩ་ནས་བཏང་མ་ཐུབ་པའི་རྐྱེན་གྱིས། ཨ་ནི་ཡུལ་དེའི་སྐོར་ལ་དེ་ནས་ཐེ་ཚོམ་དང་ལོག་ཤེས་ཀྱི་བསམ་བློ་གཏོང་སྟངས་མེད་པའི་ཨ་ནི་བློ་དེ་ལ་ཡུལ་དེ་ལ་གཏན་མ་ཞུགས་ནས་མ་རྟོགས་པ་ཟེར་གྱི་ཡོད་རེད། དེ་ཡིན་དུས་དེ་རེད། ད་དེ་ལ་བློ་ཁ་མ་བྱས་ཙང་དེ་ལ་བློ་ཁ་མ་ཕྱོགས། དེ་ལ་བློ་ཁ་མ་ཕྱོགས་པ། དེ་ལ་བློ་ཁ་མ་ཕྱོགས་པ་ཟེར་དུས། དེ་ལ་བློ་ཁ་མ་ཕྱོགས་པ་ཟེར་དུས་ག་རེ་ཟེར་དགོས་རེད། དེ་ནས་དེ་ཟེར་དུས་ག་སུ་རེད། དེ་ལ་བློ་ཁ་མ་ཕྱོགས་པ། དེ་ལ་བློ་ཁ་མ་ཕྱོགས་པ་ཟེར་དུས། ཨ་ནི་རང་ཡུལ་དེ་དང་དེ་མིན་གང་རུང་དུ་འཛིན་མ་ཐུབ་པ་ཅིག་རེད། ཅེས་ད་དང་པོ་ཞུས་ན་ཡུལ་དེ་ལ་གཏན་མ་ཞུགས་ནས་མ་རྟོགས་པ་ཞེས་མཚམས་བཅད་ཟེར་དུས། ཡུལ་དེ་སྐོར་ལ་རྩད་གཅོད་རྒྱ་ཆེན་པོ་རྩ་བ་རང་ནས་བཏང་མ་ཐུབ་པའི་རྐྱེན་གྱིས། ཨ་ནི་ཡུལ་དེ་མ་རྟོགས་པ་རེད། དེ་ཡིན་དུས་གོ་ན་དེ་མ་རྟོགས་པ་ག་འདྲ་རེད། མ་རྟོགས་པ་ག་འདྲ་རེད། དེ་ལ་བློ་ཁ་མ་ཕྱོགས་པ་ཟེར་ན། ཨ་ནི་ཡུལ་དེའི་སྐོར་ལ་དེ་ནི་ཐེ་ཚོམ་གྱི་བསམ་བློ་ཡང་འཁོར་མ་ཐུབ། ཡུལ་དེའི་སྐོར་ལ་ལོག་ཤེས་ཀྱི་བསམ་བློ་ཡང་འཁོར་མ་ཐུབ་པའི་ཤེས་པ་ཡིན་དུས། ཨ་ནི་ཡུལ་དེ་ལ་གཏན་མ་ཞུགས་ནས་མ་རྟོགས་པ་ཆགས་པ་རེད་ཟེར་བ་རེད། ཡ་ད་ང་ཚོ་འགྲེལ་པ་རྒྱབ་དུས་གང་ལ་ཡུལ་དེ་ལ་གཏན་མ་ཞུགས་ནས་མ་རྟོགས་པ་ཟེར་མཚམས་བཅད། དེ་ལ་བློ་ཁ་མ་ཕྱོགས་པ་ཟེར་མཚམས་བཅད་དགོས་རེད། ད་ཡུལ་དེ་ལ་གཏན་མ་ཞུགས་ནས་མ་རྟོགས་པ་ཟེར་ན། དེ་ནས་དེ་རིགས་ག་སུ་རེད། ཡུལ་དེའི་སྐོར་ལ་རྩད་གཅོད་ཞིབ་ཆ་རྩ་བ་རང་ནས་བཏང་མ་ཐུབ་ནས། ཨ་ནི་ཡུལ་དེ་མ་རྟོགས་པ་ཆགས་སོང་བ་རེད། ག་འདྲ་ཅིག་མ་རྟོགས་པ་ཆགས་པ་ཟེར་ན་དེ་ལ་བློ་ཁ་མ་ཕྱོགས་པ་ཟེར། དེ་ནི་ཡུལ་དེའི་སྐོར་ལ་ཐེ་ཚོམ་གྱི་བསམ་བློ་གཏོང་སྟངས་ཡང་མེད་མཁན། ཡུལ་དེའི་སྐོར་ལོག་ཤེས་ཀྱི་བསམ་བློ་གཏོང་སྟངས་ཡང་མེད་མཁན་ཅིག་གི་ཤེས་པ་ལ་ཟེར་གྱི་རེད་ཟེར་བ། དཔེར་བརྗོད། ཨ་ནི་རྟོག་གེ་མི་ཤེས་པ་ལ་ཚུལ་གསུམ་གྱི་སྒྲོ་འདོགས། རྟོག་གེ་མི་ཤེས་པ་ཟེར་ན་ཚད་མ་རྩ་ནས་མི་ཤེས་པ་ལ་ཚུལ་གསུམ་གྱི་སྒྲོ་འདོགས་ཟེར་ན། དེ་ནི་ཚུལ་གསུམ་གྱི་སྒྲོ་འདོགས་ཟེར་ན། ཚུལ་གསུམ་སྐོར་ཞེས་པའི་དོན་དག་རེད། རྟོག་གེ་ཚད་མ་རྩ་ནས་མ་ཤེས་དེ་ནི་ཚུལ་གསུམ་འདི་འདྲ་ཅིག་རེད་འདུག་སྙམ་དུ་ཨ་ནི་བསམ་བློ་དེ་རེད་བ། རྟོག་གེ་མི་ཤེས་པ་ལ་ཚུལ་གསུམ་གྱི་སྒྲོ་འདོགས་ཟེར་ན། ཚུལ་གསུམ་གྱི་སྒྲོ་འདོགས་ཟེར་ན་ཚུལ་གསུམ་རང་རེད། ཚུལ་གསུམ་རེད་བ། དེ་ནས་ད་ཚད་མ་རྩ་ནས་མ་ཤེས་པ་ལ། ཚུལ་གསུམ་འཛིན་པའི་བློ་དེ། དེ་ནས་ཡུལ་དེ་ལ་གཏན་མ་ཞུགས་ནས་མ་རྟོགས་པའི་བློ་རེད་ཟེར་གྱི་རེད། ག་རེ་རེད་ཟེར་ན། ཨ་ནི་ཚུལ་གསུམ་སྐོར་ལ་རྩད་གཅོད་ཞིབ་ཆ་རྩ་ནས་བཏང་མ་ཐུབ་པ་རེད། བཏང་མ་ཐུབ་པ་ཡིན་ཙང་། ཚུལ་གསུམ་སྐོར་ལ་ཐེ་ཚོམ་གྱི་བསམ་བློ་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད་ལ། ཨ་ནི་ལོག་ཤེས་ཀྱི་བསམ་བློ་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་བློ་དེ་ཡིན་ཟེར་རྒྱུ་རེད། དེ་འདི་རེད་བ། དང་པོ་དེ་རྟོག་གེ་མི་ཤེས་པ་ལ་ཚུལ་གསུམ་གྱི་སྒྲོ་འདོགས་གམ་ཟེར་ན། ཚད་མ་རྩ་ནས་མ་ཤེས། ཚད་མ་རྩ་ནས་མ་ཤེས་བཞིན་དུ་ཨ་ནི་ཚུལ་གསུམ་བསམ་བློའི་ནང་ལ་ཉར་བསྡད་མཁན་དེ། དེ་ནི་ཡུལ་དེ་ལ་གཏན་མ་ཞུགས་པའི་མ་རྟོགས་པ་རེད་ཟེར་བ། ག་རེ་རེད་ཟེར་ན། རྒྱུ་མཚན་འདྲ་པོ་དེ། དེ་ནི་ཡུལ་ཚུལ་གསུམ་སྐོར་ལ་རྩད་གཅོད་ཞིབ་ཆ་རྩ་ནས་བཏང་མ་ཐུབ་པའི་རྒྱུ་མཚན་གྱིས། ཡུལ་ཚུལ་གསུམ་དེ་ལ་ཐེ་ཚོམ་གྱི་བསམ་བློ་གཏོང་སྟངས་ཡང་ཡོང་མ་ཐུབ། ལོག་ཤེས་ཀྱི་བསམ་བློ་གཏོང་སྟངས་ཡོང་མ་ཐུབ་པ་དེ་འདྲའི་བློ་དེ་ལ་ཨ་ནི་ ཡུལ་དེ་ལ་རྟེན་མ་ཞུགས་མ་རྟོགས་པ་ཟེར་གྱི་རེད་ཟེར་བ། ཡང་ན་བཀྲ་མ་ཤིས་པ་ལ་སུ་བནྟ་དང་རྟེན། བཀྲ་མི་ཤིས་པ་ལ་ཟེར་ན་སཾསྐྲྀཏ་རྩ་ནས་མི་ཤེས་པ་ལ་ཟེར་བ་རེད། ཨ་ནི་སུ་བནྟ་ཟེར་ན་དེ་སུ་བནྟ་ཟེར་ན་དེ་རེད། ག་སོ་རེད། མིང་གྲུབ་པའི་རྐྱེན་དེ། ཏི་དནྟ་ཟེར་ན་ཁམས་གྲུབ་པའི་རྐྱེན་དེ་རེད། དེ་ནས་སཾསྐྲྀཏ་རྩ་ནས་མི་ཤེས་པ་ལ་མིང་གྲུབ་པའི་རྐྱེན། ཁམས་གྲུབ་པའི་རྐྱེན་བསམ་བློ་ནང་ཡོད་ན་ཡང་ཡུལ་དེ་རྟེན་མ་ཞུགས་མ་རྟོགས་པའི་བློ་རེད་ཟེར། ག་རེ་ཟེར་ན། མིང་གྲུབ་པའི་རྐྱེན་དང་ཁམས་གྲུབ་པའི་རྐྱེན་ལ་རྩད་གཅོད་ཞིབ་ཆ་རྩ་ནས་བཏང་མ་ཐུབ་པ་ཡིན་དུས། དེ་ནི་ད་ལྟ་དེ་ཁམས་གྲུབ་པའི་རྐྱེན་དང་མིང་གྲུབ་པའི་རྐྱེན་ལ་ལོག་ཤེས་ཀྱི་བསམ་བློ་གཏོང་སྟངས་དང་ཐེ་ཚོམ་གྱི་བསམ་བློ་གཏོང་སྟངས་གཉིས་ཀ་ཡོང་མ་ཐུབ་པ་ཆགས་པ་རེད་ཟེར་གྱི་རེད། འོ་དེ་ཅི་ད་དེ་འདི་ཚང་མ་ལ་སྦྱར་འགྲོ་གི་རེད། ད་དང་པོ་དེ་དང་དེ་མིན་འཛིན་པས་སྟོང་ཟེར། ད་གཉིས་པ་དེ་རེད། ཞུགས་ཀྱང་འཚོལ་བའི་བྱ་བ་མ་རྩོལ་ནས་མ་རྟོགས་པ་ཟེར་དོ། ད་ནི་ཞུགས་ཀྱང་འཚོལ་བའི་བྱ་བ་མ་རྩོལ་ནས་མ་རྟོགས་པ་ཟེར་གྱི་དེ། ཡུལ་དེ་སྐོར་ལ་རྩད་གཅོད་བཏང་པ་ཡིན་ན་ཡང་། ད་ལྟ་རྩད་གཅོད་ཀྱི་ལས་ཀ་འདྲ་བོ་དེ་ཆ་ཚང་མཐར་མ་ཕྱིན་ནས། ཨ་ནི་ཡུལ་དེའི་སྐོར་ལ་བསམ་བློ་གཏོང་སྟངས། ཐེ་ཚོམ་གྱི་བསམ་བློ་གཏོང་སྟངས་ཡོང་མ་ཐུབ། ལོག་ཤེས་ཀྱི་བསམ་བློ་གཏོང་སྟངས་ཡོང་མ་ཐུབ་པ་དེ་ལ། ཨ་ནི་ཞུགས་ཀྱང་འཚོལ་བའི་བྱ་བ་མ་རྩོལ་ནས་མ་རྟོགས་པ་ཟེར་གྱི་རེད་ཟེར་བ། ད་ཞུགས་ཀྱང་ཟེར་ན། ཡུལ་དེའི་སྐོར་ལ་རྩད་གཅོད་ཞིབ་དཔྱད་བྱེད་ག་བྱས་པ་ཡིན་ན་ཡང་། འཚོལ་བའི་བྱ་བ་མ་རྩོལ་ཟེར་ན། རྩད་གཅོད་ཞིབ་དཔྱད་བྱེད་ལས་ཀ་དེ་ད་ལྟ་དེ་ནས་མཐར་མ་ཕྱིན། ཆ་ཚང་རྫོགས་མ་ཐུབ་པའི་རྐྱེན་གྱིས། ཨ་ནི་རྩད་གཅོད་བཏང་ཡག་གི་ཡུལ་དེའི་སྐོར་ལ་མ་རྟོགས་ཟེར་ན་བསམ་བློ་གཏོང་སྟངས། དེ་ནས་ཐེ་ཚོམ་གྱི་བསམ་བློ་གཏོང་སྟངས་ཡང་མེད་མཁན། ལོག་ཤེས་ཀྱི་བསམ་བློ་གཏོང་སྟངས་ཡང་མེད་མཁན་གྱི་བློ་དེ་ལ། ཞུགས་ཀྱང་འཚོལ་བའི་བྱ་བ་མ་རྩོལ་ནས་མ་རྟོགས་པ་ཟེར་གྱི་རེད་ཟེར་གྱི་རེད། ད་དཔེར་བརྗོད་བྱས་ན། སྒྲ་རྟག་གམ་མི་རྟག་དྲིས་པ་ན་དཔྱོད་པ་ལྟ་བུ་ཟེར་ན། མི་གཅིག་གིས་མཆོད་སྦྱིན་གྱི་ལྷས་སྦྱིན་ལ། མཆོད་སྦྱིན་ཟེར་མཁན་མི་དེ་གིས་ལྷས་སྦྱིན་ལ་སྐད་ཆ་དྲིས་པ་རེད། སྒྲ་རྟག་གམ་མི་རྟག། སྒྲ་རྟག་པ་རེད་དམ་མི་རྟག་པ་རེད་སྐད་ཆ་དྲིས་དུས། ད་སྐད་ཆ་དྲི་མཁན་དེ་ལྷས་སྦྱིན་རེད། ལྷས་སྦྱིན་གྱིས་སྐད་ཆ་དྲི་གི་བ་རེད་མཆོད་སྦྱིན་ལ། སྒྲ་རྟག་པ་རེད་དམ་མི་རྟག་པ་རེད་དྲིས་དུས། ཨ་ནི་དཔྱོད་པ་ལྟ་བུ། གཞི་ནས་ད་ལྷས་སྦྱིན། མཆོད་སྦྱིན་གྱིས། ད་དྲི་མཁན་དེ་ལྷས་སྦྱིན་རེད་བ། དྲི་ས་དེ་མཆོད་སྦྱིན། གཞི་ནས་མཆོད་སྦྱིན་གྱིས་ཨ་ནི་ད་སྒྲ་རྟག་དང་མི་རྟག་སྐོར་ལ་རྩད་གཅོད་ཞིབ་ཆ་བཏང་གི་ཡོད་རེད། བཏང་གི་ཡོད་པ་ཡིན་ན་ཡང་། བཏང་ཡག་གི་དེ་ནས་ལས་ཀ་འདྲ་བོ་དེ་ཆ་མ་ཚང་བའི་རྐྱེན་གྱིས། ཡུལ་སྒྲ་རྟག་མི་རྟག་སྐོར་ལ་བསམ་བློ་གཏོང་སྟངས། ཐེ་ཚོམ་གྱི་བསམ་བློ་གཏོང་སྟངས་ཡང་མེད་མཁན། ལོག་ཤེས་ཀྱི་བསམ་བློ་གཏོང་སྟངས་ཡང་མེད་མཁན་གྱི་བསམ་བློ་དེ་ལ། ཨ་ནི་ཞུགས་ཀྱང་འཚོལ་བའི་བྱ་བ་མ་རྩོལ་ནས་མ་རྟོགས་པ་ཟེར་གྱི་རེད་ཟེར་གྱི་རེད། ད་གཉིས་པ་དེ་རེད། ད་གཉིས་པ། གསུམ་པ། འཚོལ་བའི་བྱ་བ་རྫོགས་ཀྱང་མ་ཡེངས་ནས་མ་རྟོགས་པ་ཟེར་ཏེ། དེ་ནི་ཡུལ་དེའི་སྐོར་ལ་རྩད་གཅོད་བཏང་ཡག་གི་ལས་ཀ་དེ་ཆ་ཚང་བསྒྲུབས་ཚར་བ་ཡིན་ན་ཡང་། ཡུལ་ཁོ་རང་རྩ་ནས་མ་ཐོབ་ནས། ཨ་ནི་ཡུལ་དེའི་སྐོར་ལ་དེ་ནས་ཐེ་ཚོམ་གྱི་བསམ་བློ་དང་། ལོག་ཤེས་ཀྱི་བསམ་བློ་གང་ཡང་མ་བྱུང་བའི་བློ་ལྟ་བུ་རེད་ཟེར་བ་རེད། ད་འདིར་ཡུལ་འཚོལ་བའི་བྱ་བ་རྫོགས་ཀྱང་མ་ཡེངས་ནས་མ་རྟོགས་པ། དཔྱད་ཀྱང་བློ་ཡུལ་དུ་མ་གྱུར་པ་ཟེར་བ། དཔྱད་དང་དང་པོ་དེ་མཚམས་བཅད་ནས། འདི་ལ་རིམ་པ་གཉིས་འགྲོ་དགོས་ས་རེད། གཅིག་མཚམས་བཅད་སྟངས་གཉིས་དགོས་ས་རེད། ད་ལྟ་འདི་རེད་བ། དེ་ནས་འཚོལ་བའི་བྱ་བ་རྫོགས་ཀྱང་མ་ཡེངས་ནས་མ་རྟོགས་པ་ཟེར་མཚམས་བཅད། དཔྱད་ཀྱང་བློ་ཡུལ་དུ་མ་གྱུར་པ་ཟེར་མཚམས་བཅད་དགོས་རེད། ད་འདི་རེད་བ། འཚོལ་བའི་བྱ་བ་རྫོགས་ཀྱང་མ་ཡེངས་ནས་མ་རྟོགས་པ་ཟེར་ན། དེ་ནས་རྩད་གཅོད་བཏང་ཡག་གི་ལས་ཀ་དེ་ཆ་ཚང་མཐར་ཕྱིན་ཟིན་པ་ཡིན་ན་ཡང་། དེ་ནས་ཡུལ་རྩད་གཅོད་བཏང་ཡག་ཡུལ་དེ་རྩ་བ་རང་ནས་མ་ཐོབ་པའི་རྒྱུ་མཚན་གྱིས། ཨ་ནི་ཡུལ་དེ་ལ་མ་ཐོབ་པའི་བློ་ཕྱོགས་སོང་བ་རེད། ད་དེ་རྒྱས་བཤད་འདྲ་བོ་དེ་དཔྱད་ཀྱང་བློ་ཡུལ་དུ་མ་བྱུང་བ་ཟེར། དཔྱད་ཀྱང་བློ་ཡུལ་དུ་མ་བྱུང་བ་ཟེར་ན། ཨ་ནི་ཡུལ་དེ་སྐོར་ལ་རྩད་གཅོད་ཞིབ་ཆ་ཞེ་པོ་བཏང་པ་ཡིན་ན་ཡང་། རྩད་གཅོད་ཞིབ་ཆ་བཏང་ཞིབ་ཆ་བཏང་ཡག་གི་ལས་ཀ་འདྲ་བོ་ཆ་ཚང་བསྒྲུབས་ཚར་བ་ཡིན་ན་ཡང་། ཨ་ནི་ཡུལ་དེ་སྐོར་ལ་དེ་ནས་ཐེ་ཚོམ་གྱི་བསམ་བློ་གཏོང་སྟངས་དང་། ལོག་ཤེས་ཀྱི་བསམ་བློ་གཏོང་སྟངས་གང་ཡང་མ་བྱུང་བའི་བསམ་བློ་དེ་ལ། ཨ་ནི་འཚོལ་བའི་བྱ་བ་རྫོགས་ཀྱང་མ་ཡེངས་ནས་མ་རྟོགས་པ་ཟེར་གྱི་རེད་ཟེར། ད་དེ་ལ་དབྱེ་ན་གསུམ་ཡོད་རེད། དབྱེ་ན་གསུམ། དེ་ལ་དབྱེ་ན་གསུམ་ཟེར་ན། འཚོལ་བའི་བྱ་བ་རྫོགས་ཀྱང་མ་ཡེངས་ནས་མ་རྟོགས་པ་ཟེར་མཁན་དེ་ལ་གསུམ་ཡོད་རེད་ཟེར། ཤེས་བྱའི་ཡུལ་མེད་ནས་ མ་རྟོགས་པ་བཅད་ཤེས་ལྟ་བུ་ཟེར། ད་དང་པོ་དེ་རེད། འདི་ལ་གསུམ་དེ་རེད། བཅད་ཤེས་ལྟ་བུ་དེ་དཔེ་རེད་བ། ཤེས་བྱའི་ཡུལ་མེད་ནས་མ་རྟོགས་པ། རྟོག་བཅས་ཀྱི་བློ་བསླད་ནས་གཞན་སེལ་གྱི་ངོར་མ་རྟོགས་པ། ཤེས་བྱའི་ཡུལ་མ་ཡིན་ནས་མ་རྟོགས་པ་གསུམ་ཡོད་ཟེར་བ་རེད། དེ་དཔེར་བརྗོད་བྱེད་དུས་ཤེས་བྱ་ལྟ་བུ། སྒྲ་སྐད་ཅིག་མ་ལྟ་བུ་ཟེར་ནས་བཞག་རེད་བ། ཨ་ནི་རྟོགས་བྱའི་ཡུལ་མེད་ནས་མ་རྟོགས་པ་ཟེར་དུས་དོན་དག་གཅིག་རེད་བ། དོན་དག་ག་རེ་ཟེར་ན། ཨ་ནི་ཡུལ་དེ་སྐོར་ལ་རྩད་གཅོད་ཞིབ་དཔྱད་བཏང་པ་ཡིན་ན་ཡང་། དེ་ནས་རྟོགས་པར་བྱ་བའི་ཡུལ་ཁོ་རང་རྩ་བ་རང་ནས་མ་གྲུབ་པའི་རྒྱུ་མཚན་གྱིས། ཨ་ནི་མ་རྟོགས་པའི་བློ་ཆགས་སོང་བ་རེད། དཔེར་ན་བཅད་ཤེས་ལྟ་བུ་ཡིན་ཟེར་དགོས་རེད། དཔེར་ན་བཅད་ཤེས་ལྟ་བུ། དཔེར་ན་བཅད་ཤེས་ལྟ་བུ་ཡིན་ཟེར་དགོས་རེད་བ། ད་ནི་དེ་བཤད་རེད། དེ་ནི་ག་རེ་ཟེར་ན། དེ་ནི་བཅད་ཤེས་ཀྱིས་རང་རྒྱུ་ཚད་མ་སྔ་མའི་ཡུལ་གྱི་སྐོར་ལ་རྩད་གཅོད་ཞིབ་དཔྱད་བཏང་བ་ཡིན་ན་ཡང་། བཅད་ཤེས་ཁོ་རང་ལ་རྟོགས་བྱའི་ཡུལ་རྩ་བ་རང་ནས་མ་གྲུབ་པའི་རྒྱུ་མཚན་གྱིས་བཅད་ཤེས་དེ་མ་རྟོགས་པའི་བློ་ཆགས་པ་ཡིན་ཟེར་དགོས་རེད། ད་འདི་ལ་རྟོགས་བྱའི་ཡུལ་མེད་ནས་མ་རྟོགས་པ་ཟེར་འདུག་ཨ་ནི་ཡུལ་དེའི་སྐོར་ལ་རྩད་གཅོད་ཞིབ་དཔྱད་བཏང་པ་ཡིན་ན་ཡང་། རྟོགས་པར་བྱ་བ་ཤེས་པར་བྱ་བའི་ཡུལ་གཅིག་རྩ་བ་རང་ནས་མ་ཐུབ་པའི་རྒྱུ་མཚན་གྱིས་ཨ་ནི་མ་རྟོགས་པའི་བློ་ཆགས་སོང་བ་རེད་ཟེར་བ་རེད། དཔེར་ན་བཅད་ཤེས་ལྟ་བུ་ཡིན་ཟེར། ད་བཅད་ཤེས་ག་རེ། བཅད་ཤེས་ཀྱིས་ཚད་མ་སྔ་མའི་ཡུལ་དེ་ལ་རྩད་གཅོད་ཞིབ་དཔྱད་བཏང་དགོས་རེད། བཏང་པ་ཡིན་ན་ཡང་བཅད་ཤེས་ཁོ་རང་ལ་རྟོགས་པར་བྱ་བའི་ཡུལ་གཅིག་རྩ་བ་རང་ནས་མ་ཐོབ་པ་ཡིན་དུས། ཨ་ནི་བཅད་ཤེས་དེས་ཡུལ་དེའི་སྐོར་ལ་བསམ་བློ་གཏོང་སྟངས། ཐེ་ཚོམ་གྱི་བསམ་བློ་གཏོང་སྟངས་དང་། ལོག་ཤེས་ཀྱི་བསམ་བློ་གཏོང་སྟངས་གཉིས་ཀ་ཡོང་ཐུབ་ཀྱི་ཡོད་མ་རེད། དེ་ལྟ་བུ་ཡིན་ཟེར་བ་རེད། ཨ་ནི་རྟོག་བཅས་ཀྱི་བློ་བསླད་ནས་གཞན་སེལ་གྱི་ངོར་མ་རྟོགས་པ་སྐད་ཅིག་མ་ལྟ་བུ་ཟེར་ན། རྟོག་བཅས་ཀྱི་བློ། དེ་ནི་རྟོག་བཅས་ཀྱི་བློ་ཟེར་ན། སེམས་ལ་སྐྱོན་ཤོར་ནས་རྟོག་བཅས་ཀྱི་བློ་བསླད་ནས། ཡིད་ཀྱི་སེམས་ལ། ཡིད་ཀྱི་སེམས་ལ་ད་སེམས་ལ་དེ་ནས་སྐྱོན་བྱུང་ནས་ཟེར་བ་རེད། དེ་ནས་སེམས་ལ་སྐྱོན་བྱུང་ནས། དེ་ནས་ད་དེ་རྟོག་བཅས་བློ་བསླད་ནས་གཞན་སེལ་གྱིས་མ་རྟོགས་པ་ཟེར་ན། སེམས་ལ་གློ་བུར་གྱི་གྲུབ་མཐའ་ངན་པའི་སྐྱོན་བྱུང་ནས། ཨ་ནི་རྣམ་རྟོག་གི་ཡུལ་དུ། དེ་ནས་རྣམ་རྟོག་གི་ཡུལ་དུ་དེ་ནས་རྟོགས་བྱའི་ཡུལ་གང་ཡང་མ་གྲུབ་ནས་མ་རྟོགས་པ་ཆགས་སོང་བ་ཅིག་ཡོད་རེད་ཟེར་བ་རེད། ད་དཔེར་ན་རྟོག་བཅས་ཀྱི་བློ་བསླད་ནས་ཟེར་ན། དང་པོ་གྲུབ་མཐའ་ངན་པའི་རྐྱེན་གྱིས། དེ་ག་རེ་ཟེར་ན། གྲངས་ཅན་པ་གིས་སྒྲ་རྟག་པར་ཁས་ལེན་དགོས་རེད། གྲངས་ཅན་པ་གིས་རྣམ་རྟོག་གིས་སྒྲ་མི་རྟག་པ་མ་རྟོགས་པར་མ་གཏོགས། གྲངས་ཅན་པའི་དབང་ཤེས་ཀྱིས་སྒྲ་མི་རྟག་པ་རྟོགས་ཚར་རེད། གྲངས་ཅན་པའི་གི་མིག་ཤེས་ཀྱིས་སྒྲ། གྲངས་ཅན་པའི་རྣ་ཤེས་ཀྱིས་སྒྲ་མི་རྟག་པ་རྟོགས་ཚར་ན་ཡང་། གྲངས་ཅན་པའི་རྣམ་རྟོག་གིས་སྒྲ་མི་རྟག་པ་རྟོགས་ཐུབ་ཡོད་མ་རེད། དེ་ལ་ཟེར་གྱི་ཡོད་རེད། ག་རེ་ཟེར་ན་གྲངས་ཅན་པའི་ད་གྲངས་ཅན་པའི་གྲུབ་མཐའ་དེ་གིས་སྒྲ་རྟག་པ་རེད་ཞེས་བཤད་མཁན་གྱི་གྲངས་ཅན་པའི་གྲུབ་མཐའ་དེ་གིས་ཨ་ནི་ཡིད་ཀྱི་དབང་པོ་ལ་སྐྱོན་བཏང་། ཡིད་ཀྱི་དབང་པོ་གི་རྐྱེན་ལ་སྐྱོན་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཡིད་ཀྱི་སེམས་ལ་སྐྱོན་བྱུང་། ཡིད་ཀྱི་སེམས་ལ་སྐྱོན་འགྲོ་དུས་དེ་ནི་ཡིད་ཀྱི་སེམས་ཀྱིས་དེ་ནི་སྒྲ་དེའི་སྐོར་ལ། སྒྲ་དེའི་སྐོར་ལ་དེ་ནི་ཐེ་ཚོམ་གྱི་བསམ་བློ་ཡང་སྐྱེ་མ་ཐུབ། ལོག་ཤེས་ཀྱི་བསམ་བློ་ཡང་སྐྱེ་མ་ཐུབ་པ་དེ་འདྲས་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་རེད། བྱས་ཙང་རྟོག་བཅས་ཀྱི་བློ་བསླད་ནས། འདི་གྲངས་ཅན་པ་ལྟ་བུ་ཅིག་རྟོག་བཅས་ཀྱི་བློ་བསླད་ནས་གཞན་སེལ་གྱི་ངོར་མ་རྟོགས་པ་ཟེར་འདུག་འདི་ག་རེད། དེ་ད་རྟོག་བཅས་ཀྱི་བློ་ཟེར་ན་སེམས་ལ་རེད། སེམས་ལ་སྐྱོན་བྱུང་ནས་རྟོག་བཅས་ཀྱི་བློ་བསླད་ནས་གཞན་སེལ་གྱི་ངོར་མ་རྟོགས་པ་ཟེར་ན། སེམས་ལ་སྐྱོན་བྱུང་ནས་རང་ཡུལ་མ་རྙེད་ནས་མ་རྟོགས་པའི་བློ་ལ་ཟེར་གྱི་རེད། དཔེར་ན་དཔེ་བཤད་ན་དེ་ནི་དེ་རེད། དཔེ་བཤད་ན་གྲངས་ཅན་པའི་རྒྱུད་ཀྱི་སྒྲ་སྐད་ཅིག་མ་མ་རྟོགས་པའི་བློ་ལྟ་བུ་རེད་ཟེར་བ་རེད། ད་རྟོག་བཅས་ཀྱི་བློ་བསླད་ནས་གཞན་སེལ་གྱི་ངོར་མ་རྟོགས་པ་ཟེར་ན། དེ་ནི་སེམས་ལ་གློ་བུར་གྱི་གྲུབ་མཐའ་ངན་པའི་སྐྱོན་བྱུང་ནས་ཨ་ནི་རྟོགས་པར་བྱ་བ་རང་ཡུལ་རྩ་བ་རང་ནས་མ་གྲུབ་པའི་རྐྱེན་གྱིས་ཨ་ནི་མ་རྟོགས་པའི་བློ་ཆགས་སོང་བ་རེད་ཟེར་བ་རེད། དཔེར་ན། སྐད་ཅིག་མ་ལྟ་བུ་ཟེར། དཔེར་ན་གྲངས་ཅན་པའི་རྒྱུད་ཀྱི་སྒྲ་ཡི་སྐད་ཅིག་མའི་མ་རྟོགས་པའི་བློ་ལྟ་བུ་ཡིན་ཟེར་བ་རེད། ག་རེ་ཟེར་ན། གྲངས་ཅན་པའི་སྒྲ་རྟག་འཛིན་གྱི་འཁྲུལ་རྒྱུ་བྱས་པ་ལ་བརྟེན་ནས་ཨ་ནི་ གྲངས་ཅན་པའི་གི་རྣམ་རྟོག་གིས་སྒྲ་ཡི་སྐད་ཅིག་མ་རྩ་ནས་རྟོགས་ཐུབ་ཀྱི་ཡོད་མ་རེད། སྒྲ་ཡི་སྐད་ཅིག་མ་རྟོགས་མ་ཐུབ་དུས་སྒྲ་ཡི་སྐད་ཅིག་མ་ལ་ནི་དེ་ནས་ཐེ་ཚོམ་གྱི་བསམ་བློ་ལོག་ཤེས་ཀྱི་བསམ་བློ་གང་ཡང་ཡོང་ཐུབ་ཀྱི་ཡོད་མ་རེད་ཁོ་ལ། ཡང་དེ་འདྲ་རེད་ཟེར་བ་རེད། ད་འདི་གཉིས་པ་དེ་རེད། ད་གསུམ་པ། ཤེས་བྱའི་ཡུལ་མ་ཡིན་ནི་ཟེར་ན། ཧ་གོ་ཡ་སྐོར་རྩ་ནས་མ་ཡིན་ནི་ཟེར་བ་རེད། ཧ་གོ་ཡ་སྐོར་ཡུལ་དེ། ད་དང་པོ་དེ་ཧ་གོ་ཡའི་ཡུལ་མེད་ནི། དང་པོ་དེ་རྟོགས་བྱའི་ཡུལ་མེད་ནི་ཟེར་ན། བཅད་ཤེས་ལ་ཧ་གོ་ཡ་གི་ཡུལ་མེད་པའི་རྒྱུ་མཚན་གྱིས་རེད། དེ་འདི་ཧ་གོ་ཡ་ཧ་གོ་ཐུབ་ཡ་གི་ཡུལ། ཧ་གོ་ཐུབ་ཡ་གི་ཡུལ་ཅིག་རྩ་ནས་ད་འདི་ཧ་གོ་ཐུབ་ཡ་གི་ཡུལ་ཁོ་རང་ཧ་གོ་ཐུབ་ཡ་གི་ཡུལ་ཁོ་རང་མ་ཡིན་པའི་རྒྱུ་མཚན་གྱིས་ཟེར་བ་རེད། ད་ལྟ་དེ་བཅད་ཤེས་བཤད་པའི་སྐབས་སུ་རྟོགས་བྱའི་ཡུལ་མེད་ནས་ཟེར་དུས་ཧ་གོ་ཐུབ་ཡ་གི་ཡུལ་ཁོ་རང་མ་གྲུབ་པའི་རྒྱུ་མཚན་གྱིས་ཟེར་བ་རེད། ད་ལྟ་ཤེས་བྱའི་ཡུལ་མ་ཧ་གོ་ཡ་གི་ཡུལ། དེ་ནི་ཤེས་བྱའི་ཡུལ་མ་ཡིན་ནི་མ་གཏོགས་པ་ཟེར་ན། ཧ་གོ་ཐུབ་ཡ་གི་ཡུལ་ཁོ་རང་མ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཡུལ་དེ་ལ་ལོག་ཤེས་དང་ཐེ་ཚོམ་གྱི་བསམ་བློ་གཏོང་སྟངས་གང་ཡང་མ་མཁན་མེད་པའི་བློ་དེ་ལ་ཨ་ནི་ཤེས་བྱའི་ཡུལ་མ་ཡིན་ནི་མ་གཏོགས་པ་ཞེས་པ་རེད། དེ་ལ་ཁྱད་པར་ག་རེ། ཤེས་བྱའི་ཡུལ་མ་ཡིན་ནི་མ་གཏོགས་པ་ཟེར་ན། ཧ་གོ་ཐུབ་ཡ་གི་ཡུལ་ཁོ་རང་རྩ་ནས་མ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཡུལ་དེ་ལ་ཐེ་ཚོམ་གྱི་བསམ་བློ་གཏོང་སྟངས་ཡང་མེད་མཁན། ཨ་ནི་ལོག་ཤེས་ཀྱི་བསམ་བློ་གཏོང་སྟངས་ཡང་མེད་མཁན་གྱི་བློ་དེ་ལ་ཤེས་བྱའི་ཡུལ་མ་ཡིན་ནི་མ་གཏོགས་པའི་བློ་ལྟ་བུ་རེད་ཟེར་བ་རེད། ད་ང་རང་ཚོ་སོ་སོ་སྐྱེ་བོ་གཅིག་གིས་ཧ་གོ་ཐུབ་ཡ་མ་ཡིན་པའི་ཡུལ་ག་རེ། བསྐལ་དོན་གསུམ་དེ་རེད། ཡུལ་དང་དུས་དང་རང་བཞིན་གྱིས་བསྐལ་པའི་དངོས་པོ་ལྟ་བུ་ཟེར་ན། དུས། ཡུལ། བསྐལ་པ་ཟེར་ན་བར་དུ་ཆོད་པ་རེད། བསྐལ་པའི་དོན་དེ། བསྐལ་ཟེར་གྱི་ཡོད་ར། ད་ང་ཚོ་བསྐལ་དོན་གསུམ་ཟེར་ནམ་རྒྱུན་ཡོངས་གྲགས་རེད། བསྐལ་དོན་གསུམ་ཟེར་རེད། བསྐལ་དོན་གསུམ་ཟེར་དུས་གོ་ན། ཡུལ་བསྐལ་པའི་བསྐལ་པ། དུས་བསྐལ་པ། རང་བཞིན་བསྐལ་པ་ཟེར་གོ་རེད། ཨ་ནི་དུས་བསྐལ་པ་དེ། བསྐལ་པ་ཟེར་བའི་དེ་བར་དུ་ཆོད་པ་རེད། བར་དུ་ཆོད་པ། བར་དུ་ཆོད་པ་དུས་བསྐལ་པ་ཟེར་ན་དཔེར་ན་སང་ཉིན་འདྲ་བོ་ཅིག་ང་རང་ཚོ་ལ་དུས་བསྐལ་པ་རེད། ག་རེ་ཟེར་ན། ད་རིང་དང་སང་ཉིན་བར་ལ་ཨ་ནི་དུས་གཞན། ད་རིང་དང་སང་ཉིན་བར་ལ་དེ་ནས་དུས་ཚོད་རིང་པོ་གི་བར་འགྱངས་ཡོད་རེད། དེའི་བར་དུ་ཆོད་དེ་ཡོད་རེད། ད་སང་ཉིན་འདྲ་བོ་ཅིག་ང་ཚོ་སོ་སོའི་སྐྱེ་བོའི་ཡུལ་ཁོ་རང་རྩ་ནས་མ་རེད། དཔེར་ན་སང་ཉིན་འདྲ་བོ་ཅིག་སང་ཉིན་འདྲ་བོ་དུས་ཚོད་ད་དེ་དུས་ཚོད་དེ་ཕར་རིང་རིང་རིང་ཟེར་ན་དེ་ནས་བསྐལ་པ་དེ་ནས་80000་སྔོན་ལྟ་བུ། བསྐལ་པ་80000་འདྲ་བོ་ཅིག་བསྐལ་པ་1000་ལྟ་བུ་དེ་ང་རང་ཚོ་ལ་དུས་ཀྱི་བསྐལ་པ་རེད། ག་རེ་ཟེར་ན་དུས་ཚོད་ཀྱི་དེ་བར་ལ་དུས་ཚོད་ཧ་ཅང་རིང་པའི་བར་དུ་ཆོད་སོང་བ་རེད། ད་བསྐལ་ཟེར་དེ་བསྐལ་པ་བསྐལ་པ་ཟེར་དེ་ཧ་གོ་བ་ཅིག་བསྐལ་པའི་དངོས་པོ་ཟེར་ན་བར་དུ་ཆོད་པའི་དངོས་པོ་ལ་ཟེར་གྱི་རེད། ད་དེ་ནས་སྔོན་བསྐལ་པ་སྟོང་ཕྲག་དེ་དང་ད་ལྟའི་ང་རང་དུས་ཚོད་གཉིས་བར་ལ་དེ་ནི་བསྐལ་པའི་དུས་ཀྱི་བསྐལ་པ་རེད། ག་རེ་ཟེར་ན་དེའི་བར་ལ་དུས་ཚོད་རིང་པོ་ཞེ་པོ་ཅིག་གི་བར་དུ་ཆོད་སོང་བ་རེད། མ་འོངས་པའི་དེ་ནས་ལོ་བརྒྱ་ཕྲག་མང་པོའི་དུས་དེ་དང་ད་ལྟའི་དུས་གཉིས་བར་ལ་དུས་ཀྱི་བསྐལ་པ་རེད། ཡང་བར་དུ་ཆོད་བསྡད་པ་རེད། བྱས་ཙང་དེ་ཡིན་དུས། དུས་ཀྱི་བསྐལ་པ་སང་ཉིན་ལྟ་བུ་དེ་ང་རང་ཚོ་སོ་སོའི་སྐྱེ་བོ་ལ་ཧ་གོ་ཐུབ་པའི་གི་ཡུལ་རྩ་ནས་མ་ཡིན་པའི་རྒྱུ་མཚན་གྱིས་སང་ཉིན་སྐོར་ལ་ང་ཚོའི་གི་དེ་ནས་ཐེ་ཚོམ་གྱི་བསམ་བློ་ཡང་སྐྱེ་ཐུབ་ཀྱི་མ་རེད་ལ། ལོག་ཤེས་ཀྱི་བསམ་བློ་ཡང་སྐྱེ་ཐུབ་ཀྱི་མ་རེད། དེ་གང་ཡང་སྐྱེ་མ་ཐུབ་པ་དེ་ལ་མ་རྟོགས་པའི་བློ་ཟེར་གྱི་རེད་ཟེར། དེ་ང་རང་ཚོ་ལ་དཔེ་བརྒྱབ་བཤད་ན་འགྲིག་དཔེར་ན་སང་ཉིན་ད་ནས་བརྩིས་པའི་ལོ་སྟོང་ཕྲག་གཅིག་གི་རྗེས་ཀྱི་དུས་ལྟ་བུ། ད་ནས་བརྩིས་པའི་ལོ་སྟོང་ཕྲག་གཅིག་གི་དུས་དེ་དུས་ཀྱི་བསྐལ་པ་རེད། ག་རེ་བྱས་ནས་དུས་ཀྱི་བསྐལ་པ་རེད། ད་ལྟའི་དུས་དང་མ་འོངས་པའི་ལོ་སྟོང་ཕྲག་གི་དུས་གཉིས་བར་ལ་དུས་ཚོད་ཞེ་པོ་ཅིག་གི་བར་དུ་ཆོད་སོང་བ་རེད། བར་དུ་ཆོད་སོང་བ་ཡིན་དུས་ག་ལ་དེ་ང་རང་ཚོ་གི་ཧ་གོ་ཐུབ་པའི་གི་ཡུལ་ཁོ་ན་ད་ལོ་སྟོང་ཕྲག་རྗེས་ཀྱི་དུས་དེ་ང་རང་ཚོ་སོ་སོ་སྐྱེ་བོ་ཅིག་ཧ་གོ་ཐུབ་པའི་ཁོ་རང་ཡུལ་མ་རེད། ཡུལ་མ་ཡིན་དུས་ད་དེའི་སྐོར་ལ་ཐེ་ཚོམ་གྱི་བསམ་བློ་ཡང་ཡོང་གི་མ་རེད་ལ། ལོག་ཤེས་ཀྱི་བསམ་བློ་ཡང་རྩ་ནས་ཡོང་ཐུབ་ཀྱི་མ་རེད། དེ་འདྲ་ཅིག་ལ་ད་མ་རྟོགས་པའི་བློ་ཆགས་སོང་བ་རེད་ཟེར་བ་རེད། ཨ་ནི་ད་ཡུལ་བསྐལ་པ་ཡུལ་བསྐལ་པ་ཟེར་དུས་འདི་རེད་བ། དེ་ནས་ལ་རྒྱབ་ཀྱི་མེ་ལྟ་བུ། གོ་བདེ་པོ་བྱས་ན་ལ་རྒྱབ་མེ་ལྟ་བུ། དེ་མ་ཡིན་ན་དེ་ནས་བདེ་བ་ཅན་ལྟ་བུ། ད་བདེ་བ་ཅན་ལྟ་བུ་དེ་ང་རང་ཚོ་ལ་དེ་ནས་ཡུལ་གྱི་བསྐལ་པ་རེད། དེ་ནས་འཛམ་བུ་གླིང་དང་བདེ་བ་ཅན་གྱི་བར་ལ་ཡུལ་མང་པོའི་བར་དུ་ཆོད་སོང་བ་རེད། དེ་ནས་བདེ་བ་ཅན་ལྟ་བུ་དེ་ང་རང་ཚོ་གི་དེ་ནས་ག་སོ་རེད། སོ་སོ་སྐྱེ་བོ་གཅིག་གིས་དེ་ནས་ཐེ་ཚོམ་ཡང་སྐྱེ་ཐུབ་ཀྱི་མ་རེད་ལ། དེ་ནས་ག་རེ་ཟེར་རེད། ལོག་ཤེས་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་བདེ་བ་ཅན་སྐོར་ལ་དེ་ནས་ད་གྲུབ་མཐའ་ལ་ཞུགས་ཚར། གྲུབ་མཐའ་ལ་ཞུགས་ཚར་བའི་སོ་སོའི་སྐྱེ་བོ་ཅིག་ལ་ཆ་བཞག་ན་ནི་ཨ་ནི་ལུང་ལ་བརྟེན་ནས་ངེས་ཡོང་ཡ་ཅིག་ཡོད་རེད་མ་གཏོགས། སྤྱིར་བཏང་ནས་སོ་སོའི་སྐྱེ་བོ་གཅིག་གིས་ཟེར། སྤྱིར་བཏང་ནས་སོ་སོའི་སྐྱེ་བོ་གཅིག་གྲུབ་མཐའ་ལ་མ་ཞུགས་པའི་མི་ཕལ་པ་གཅིག་གིས་དེ་ནས་བདེ་བ་ཅན་སྐོར་བཤད་ག་བྱས་པ་ཡིན་ན་ཟེར་བ། བདེ་བ་ཅན་སྐོར་བཤད་ག་བྱས་པ་ན་ཨ་ནི་བདེ་བ་ཅན་སྐོར་ལ་ཁོ་གི་ཐེ་ཚོམ་གྱི་བསམ་བློ་ཡང་སྐྱེ་ཐུབ་ཀྱི་མ་རེད་ལ། ལོག་རྟོག་གི་བསམ་བློ་ཡང་སྐྱེ་ཐུབ་ཀྱི་མ་རེད། འོ་དེ་འདྲའི་འདྲ་བ་ཅིག་ལ་མ་རྟོགས་པའི་བློ་ཟེར་གྱི་རེད་ཟེར་བ། རང་བཞིན་གྱིས་བསྐལ་བ་ཟེར་ན། འདྲེ་ཤ་ཟའི་བུམ་པ་ལྟ་བུ་རེད། འདྲེའི་བུམ་པ་ལྟ་བུ། ད་མདུན་དུ་འདྲེ་ཤ་ཟའི་བུམ་པ་དེ་སྐོར་ལ་ང་རང་ཚོ་གི་དེ་ནས་ལོག་ཤེས་ཀྱི་བསམ་བློ་ཡང་སྐྱེ་ཐུབ་ཀྱི་མ་རེད་ལ། དེ་ནས་ཐེ་ཚོམ་གྱི་བསམ་བློ་ཡང་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། འོ་ད་དེ་ཚོ་རེད། དེ་ནས་ཡུལ་གྱིས་བསྐལ་བ་བདེ་བ་ཅན་ལྟ་བུ། དུས་ཀྱིས་བསྐལ་བ་དེ་ནས་བསྐལ་ཆེན་གྲངས་མེད་གསུམ་ལྟ་བུ། རང་བཞིན་བསྐལ་བ་འདྲེ་ཤ་ཟའི་བུམ་པ་ལྟ་བུ། ད་དེ་ཚོ་ང་རང་ཚོ་སོ་སོའི་སྐྱེ་བོ་གཅིག་གིས་ཧ་གོ་ཐུབ་པའི་གི་ཡུལ་ཁོ་རང་རྩ་ནས་མ་ཡིན་དུས། ཨ་ནི་དེ་ཚོའི་སྐོར་ལ་བསམ་བློ་ཞིབ་ཆ་གཅིག་བཏང་ཚར་བ་དབང་དུ་བཏང་པ་ཡིན་ན། རྩད་གཅོད་ཞིབ་ཆ་བཏང་ཡག་གི་ལས་ཀ་ཆ་ཚང་བསྒྲུབས་ཚར་བ་ཡིན་ན་ཡང་། ཐེ་ཚོམ་གྱི་བསམ་བློ་ཡང་འཁོར་ཐུབ་ཀྱི་མ་རེད་ལ། ལོག་ཤེས་ཀྱི་བསམ་བློ་ཡང་འཁོར་མ་ཐུབ་པ་ཡིན་དུས། དེ་འདྲའི་གང་ཡང་མེད་པའི་བསམ་བློ་དེ་ལ་མ་རྟོགས་པའི་བློ་ཟེར་གྱི་རེད་ཟེར་བ་རེད། གལ་ཏེ་འདི་དག་ཐེ་ཚོམ་དང་ལོག་ཤེས་དང་ཁྱབ་ཆེ་བ་མ་ཡིན་ནམ། ད་གལ་ཏེ་འདི་དག་ཟེར་མཚམས་བཅད། ད་འདི་བར་དུ་ག་རེ་ས་བཅད་དེ་ལ་གཉིས་ཡོང་གི་རེད། འདི་ལ་ས་བཅད་ལ་དེ་ནས་མ་རྟོགས་པའི་བློ་བཤད་པ་ལ་དབྱེ་བ་བཤད་པ་དང་རྩོད་པ་སྤོང་བ་གཉིས་ཡོང་གི་རེད། ད་ལྟ་འདི་དབྱེ་ན་གསུམ། ད་འདི་དབྱེ་བ་བཤད་པ་རེད་བ། མ་རྟོགས་པའི་བློ་ཡི་དབྱེ་བ་བཤད་པ་ལ། དེ་ནས་རྩ་བའི་ས་བཅད་གཉིས་ཡོང་གི་རེད། རྩ་བའི་ས་བཅད་གཉིས་ཟེར་བ་རེད། དབྱེ་བ་དངོས་བཤད་པ་དང་རྩོད་པ་སྤོང་བ་གཉིས་ཡོད་པའི་ནང་ནས་གཉིས་པ་རྩོད་པ་སྤོང་བ་རེད། གཉིས་པ་རྩོད་པ་སྤོང་བ། གལ་ཏེ་འདི་དག་ཟེར་མཚམས་བཅད། ཐེ་ཚོམ་དང་ལོག་ཤེས་ལ་ཁྱབ་ཆེ་བ་མ་ཡིན་ནམ་ཟེར། མཚམས་གཉིས་བཅད་པ་རེད། ད་ཁོས་རྩོད་པ་འདི་རྩོད་པ་རེད། དེ་དག་ཀྱང་མན་ཆད་དེ་ལན་རེད། ད་རྩོད་པ་སྤོང་བ་ལ་རྩོད་པ་དང་ལན་གཉིས་ནས་དང་པོ་རྩོད་པ་ཟེར་བ་རེད། གལ་ཏེ་འདི་དག་ཟེར་དུས། གལ་ཏེ་འདི་དག་སྟེ། མ་རྟོགས་པའི་མཚན་ཉིད་དང་དབྱེ་བ་འདི་དག་ཀྱང་ཟེར་བ་རེད། ཐེ་ཚོམ་དང་ལོག་ཤེས་ལའང་ཁྱབ་ཆེ་བ་མ་ཡིན་ནམ་སྟེ། ཨ་ནི། ཐེ་ཚོམ་དང་ལོག་ཤེས་ལའང་ཡོད་པར་འགྱུར་རོ་ཞེས་ཟེར་ན་ཟེར་བ་རེད། ཁྱེད་རང་གིས་བཤད་རྒྱུའི་མ་རྟོགས་པའི་མཚན་ཉིད་དང་མ་རྟོགས་པའི་དབྱེ་བ་འདི་ཚོ་ཐེ་ཚོམ་ལ་ཡང་དེ་ནས་ཡོད་ས་རེད། ཐེ་ཚོམ་ལ་ཡང་འདུག་ལོག་ཤེས་ལ་ཡང་འདུག་ཟེར་བ་ཡིན་ན། བྱས་ཙང་མཚན་ཉིད་དེ་ལ་ཁྱབ་ཆེ་སོང་མ་རེད་པས་ཟེར་ན། སོང་འདི་དག་ཟེར་ན། འདི་དག་སྟེ། མ་རྟོགས་པའི་བློ་ཡི་མཚན་ཉིད་དང་དབྱེ་བ་འདི་དག་ཟེར་བ་རེད། དེ་ནས་ཞིབ་ཆ་བྱས་ན་ཐེ་ཚོམ་ལ་ཡང་འདུག་ལོག་ཤེས་ལ་ཡང་འདུག་བྱས་ཙང་ཁྱོད་རང་གི་མཚན་ཉིད་དེ་ལ་ཁྱབ་ཆེ་བའི་སྐྱོན་ཡོད་མ་རེད་པས་ཟེར་ན་ཟེར་བ་རེད། དེ་ནི་སྐྱོན་གྱི་མ་རེད་ཟེར། དེ་དག་ཀྱང་། དེ་དག་ཀྱང་ཟེར་ན། དེ་ནི་ལོག་ཤེས་དང་ཐེ་ཚོམ་དེ་དག་ཀྱང་ཟེར་བ་རེད། ལོག་ཤེས་དང་ཐེ་ཚོམ་དེ་དག་ཀྱང་། ངོ་བོ་མ་རྟོགས་པ་ཉིད་དུ་འདུ་བར་བཤད་ཟིན་ཏོ་ཟེར་ན། བྱ་བ་ལ་མ་རྟོགས་པ། ཚད་མིན་གྱི་བློ་ཁོ་རང་གི་ངོས་ནས་བསམ་བློ་བཏང་ན་མ་རྟོགས་པའི་བློ་རེད་ཅེས་གོང་དུ་བཤད་ཚར་བ་ཡིན་ཟེར་བ་རེད། ཡིན་ན་ཡང་། ཁོ་རང་། ཡིན་ན་ཡང་ད་མ་རྟོགས་པའི་ངོ་བོ་ལ་མ་རྟོགས་པའི་བློ་ཡིན་ན་མ་རྟོགས་པའི་བློ་ཡིན་པས་ཁྱབ་པ་ཡོད་མ་རེད། ངོ་བོ་ལ་མ་རྟོགས་པའི་བློ་དང་ཨ་ནི། ཡིན་ན་ཡང་། བྱ་བའི་སྒོ་ནས་དབྱེ་དུས་གསུམ་བཞག་དགོས་རེད་ཟེར་བ། བྱ་བའི་སྒོ་ནས་དབྱེ་ནས་བཞག་དགོས་རེད། དཔེར་ན་རང་རིག་ནང་བཞིན་རེད་ཟེར་བ་རེད། ད་འདི་ཁོ་མཚན་ཉིད་ལ་ཁྱབ་ཆེ་བ་མ་ཡིན་ནམ་ཟེར་ན། ཁྱབ་ཆེ་བ་མ་ཡིན་ནམ་ཟེར་དུས། ཁོ་གིས་འདི་ཟེར་གྱི་འདུག་བ། མ་རྟོགས་པའི་བློ་ཡི་མཚན་ཉིད་དང་དབྱེ་བ་དེ་ཚོ་ལོག་ཤེས་ལ་ཡང་འདུག་ཐེ་ཚོམ་ལ་ཡང་འདུག་ཁྱེད་རང་གི་མཚན་ཉིད་བཞག་སྟངས་ལ་ཁྱབ་ཆེ་འགྲོ་གི་མ་རེད་པས་ཟེར་ན། སྐྱོན་གྱི་མ་རེད་ཟེར་བ་རེད། སྤྱིར་བཏང་ནས། ཐེ་ཚོམ་ལོག་ཤེས་དེ་ཚོ་ཚང་མ་ངོ་བོའི་སྒོ་ནས་བསམ་བློ་བཏང་ན་མ་རྟོགས་པའི་བློ་རེད། གོང་དུ་བཤད་ཚར་བ་རེད་ཟེར། ཡིན་ན་ཡང་ཁོས་བཤད་དུས་སྐབས་ལ་དེ་ནས་ཁག་བཤད་དགོས་རེད་ཟེར། དཔེར་ན་འདི་འདྲ་རེད་ཟེར། འོན་ཀྱང་ཤེས་པ་རང་རིག་ལས་དོན་རིག་ཐ་དད་འཇོག་པ་ལྟར་ཟེར། ཡིན་ན་ཡང་ཤེས་པ་རང་རིག་ལས་ཟེར། ངོ་བོའི་ཤེས་པ་ཐམས་ཅད་རང་གི་ངོ་བོའི་སྒོ་ནས་རང་རིག་མངོན་སུམ་རེད་ལབ་ཀྱི་རེད་དེ། ཡིན་ནའི་དེ་ནི་རང་རིག་དང་དོན་རིག་ཐ་དད་དུ་འཇོག་གི་ཡོད་རེད། མངོན་སུམ་བཞི་བཤད་དུས་རང་རིག་དང་དོན་རིག་ཟེར་ཐ་དད་དུ་འཇོག་པ་ལྟར་དུ། འཇུག་ཚུལ་གྱི་སྒོ་ནས་ཟེར། བྱ་བའི་སྒོ་ནས། བྱ་བའི་སྒོ་ནས་དེ་ནི་དབྱེ་བ་བྱས་པ་ཡིན་ན་བློ་གསུམ་དེ་ཚད་མིན་གྱི་བློ་གསུམ་པོ་དེ་ལྡོག་པ་ཐ་དད་རེད་ཟེར་བ་རེད། འཇུག་ཚུལ་གྱི་སྒོ་ནས་བྱ་བའི་སྒོ་ནས་ཨ་ནི་ཚད་མིན་གྱི་བློ་གསུམ་པོ་དེ་ཨ་ནི་ལྡོག་པ་ཐ་དད་རེད་ཟེར་བ། ག་རེ་ཟེར་ན་ཡུལ་གཅིག་ལ་འཛིན་པའི་ཡུལ་གཅིག་ཉིད་ལ་འཛིན་པའི་ནུས་པས་སྟོང་པ་སྟེ། ཡུལ་གཅིག་ལ་ཐེ་ཚོམ་གྱི་བསམ་བློ་དང་ ལོག་ཤེས་ཀྱི་བསམ་པ་གཉིས་ཀ་མིན་པའི་ལྡོག་པ་དེ་ནི་མ་རྟོགས་པ་རེད། དེ་འཛིན་ན་ཡང་དེ་མིན་ནི་སྲིད་པ་ཟེར་དུས་དེ་ནི་དེ་རེད་ག་སོ་རེད། ལོག་ཤེས་ཀྱི་ལྡོག་པ་རེད། ཨ་ནི་ཡུལ་དེར་འཛིན་ན་ཡང་ཡུལ་དེ་ནི་འོ་དེ་ཐེ་ཚོམ་རེད། དེར་འཛིན་དེ་མིན། དེར་འཛིན་དེ་མིན་སྲིད་པ་ཡུལ་དེར་འཛིན་ན་ཡང་ཡུལ་དེ་མིན་དུ་འཛིན་སྲིད་པ་ཐེ་ཚོམ་གྱི་ལྡོག་པ། དེར་འཛིན་ན་དེ་མིན་གྱིས་གནོད་པའི་ལྡོག་པ་ཟེར་ན། ཡུལ་དེར་འཛིན་པ་ཡིན་ན་ཡང་དེ་མིན་གྱི་དེ་ནི་ཚད་མ་གཅིག་གིས་གནོད་པ་ཡོང་བའི་ཁྱབ་པ་ཡོད་མཁན་གྱི་བློ་ཡི་ལྡོག་པ་ཅིག་ཡོད་རེད། དེ་ལྡོག་པ་ཐ་དད་ཡོད་པ་ཡིན་དུས་ཨ་ནི་བྱ་བའི་སྒོ་ནས་ལྡོག་པ་ཐ་དད་ཁས་ལེན་གྱི་རེད། ཁ་ཁ་རེད་ཟེར་གྱི་རེད། ཡ་ད་དེ་ནི་འདི་བར་དུ་མ་རྟོགས་པའི་བློ་རེད། ད་མ་རྟོགས་པའི་བློ་ཟེར་མཁན་དེ་མཚན་ཉིད་ཀྱི་བསམ་བློ་གཏོང་སྟངས་ཅིག་དང་དབྱེ་བའི་བསམ་བློ་གཏོང་སྟངས་ཅིག་ངེས་པར་དུ་ཆོད་དགོས་རེད། དེ་འདྲ་ད་གཉིས་པ་ལོག་རྟོག་གི་མཚན་ཉིད་ནི་ཟེར། ལོག་རྟོག་གི་མཚན་ཉིད་ལ་དེ་ནས་དེ་རུ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་ནི། དེ་འཛིན་པ་ལ་དེ་མིན་གྱིས་གནོད་པ་ལོག་ཤེས་ཟེར་ན་མཚན་ཉིད་རེད། དབྱེ་ན་གཉིས། ངེས་པར་རྟོག་པ་རྟོག་མེད་དང་སོ་སོའི་རྣམ་པ་ལྔ་ཟེར། ད་དེ་འཛིན་ན་ཡང་དེ་མིན་གྱིས་གནོད་པ་ལོག་ཤེས་བར་དུ་མཚན་ཉིད་རེད་བ། འདི་ག་རེ་རེད་ད་དེ། དེ་ཟེར་དུས་གོ་ལ་ད་འདི་ལབ་པའི་འདྲ་བོ་དེ་དེ་རེད་བ། དེ་འཛིན་པ་ལ་དེ་མིན་གྱིས་གནོད་པ་ལོག་ཤེས་ཏེ། དེ་ནས་འཕྲལ་གྱི་འདི་རུ་ག་སོ་རེད། འཕྲལ་གྱི་འཁྲུལ་རྒྱུའི་དབང་པོ་ལ་སྐྱོན་ཤོར་ནས་བྱུང་བའི་ཤེས་པ་དང་། དེ་ནས་ཤེས་པ་དང་གཅིག་བྱས། རྟགས་འགལ་བ་ལ་བརྟེན་ནས་བྱུང་བའི་བློ་གང་རུང་ཡིན་པ་གཞིར་བཞག་པའི་སྟེང་དུ་ཟེར་བ། ད་ལོག་ཤེས་ཟེར་མཁན་དེ་རེད་བ། དེ་འཛིན་པ་ལ་དེ་མིན་གྱིས་གནོད་པ་ལོག་ཤེས་ཟེར་དུས། དེ་འཛིན་པ་ལ་དེ་མིན་གྱིས་གནོད་པ་ལོག་ཤེས་ཟེར། གནོད་པ་ཟེར་མཚན་ཉིད་ལོག་ཤེས་མཚོན་བྱ་རེད། ད་འདི་ལ་ག་འདྲ་བཤད་དགོས་རེད། དེ་ནས་འཕྲལ་གྱི་འཁྲུལ་རྒྱུའི་དབང་པོ་ལ་སྐྱོན་ཤོར་བ་ལ་བརྟེན་ནས་བྱུང་བའི་ཤེས་པ་དང་། ཡང་ན་རྟགས་འགལ་བ་ལ་བརྟེན་ནས་བྱུང་བའི་ཤེས་པ་གང་རུང་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནས་རང་ཡུལ་ཕྱིན་ཅི་ལོག་དེར་འཛིན་ན། རང་ཡུལ་ཕྱིན་ཅི་ལོག་པ་དེར། རང་ཡུལ་མཐའ་གཅིག་ཏུ་ཕྱིན་ཅི་ལོག་ཏུ་འཛིན་པ་དེ་ལ། དེ་ནས་དེའི་ཁ་གཏད་ཚད་མས་གནོད་པའི་ཁྱབ་པ་ཡོད་མཁན་གྱི་བློ་དེ་ལ་ལོག་ཤེས་ཟེར་གྱི་རེད་ཟེར་བ་རེད། ད་དེ་འདྲ་ལོག་ཤེས་ཟེར་དེ་ཡང་ང་ཚོ་དེ་འདྲས་ཀྱི་དང་པོ་འགྲོ་སྟངས་འདྲ་པོ་དེ། དེ་ནས་བད་ཀན་ལྟ་བུའི་འཕྲལ་གྱི་འཁྲུལ་རྒྱུས་རྐྱེན་བྱས་ནས་དབང་པོ་ལ་སྐྱོན་ཤོར། དེ་ལྟ་བུའི་དབང་པོ་ལ་སྐྱོན་ཤོར་བ་ལ་བརྟེན་ནས་བྱུང་བའི་ཤེས་པ་དང་གཅིག་བྱས། ད་དེ་བྱས་དཔེར་ན་འཕྲལ་གྱི་འཁྲུལ་རྒྱུ་ཟེར་དུས་ཕུགས་ཀྱི་འཁྲུལ་རྒྱུ་ཟེར་ན་ད་གཏན་གྱི་འཁྲུལ་རྒྱུ་ཟེར་དགོས་རེད། དེ་ནས་ན་ཚ་དེ་ཚོ་དེ་སྐབས་ཐོག་སྐབས་ཐོག་གི་འཁྲུལ་རྒྱུ་རེད། གནས་སྐབས་གནས་སྐབས་འཁྲུལ་རྒྱུ། གནས་སྐབས་གནས་སྐབས་ཀྱི་འཁྲུལ་རྒྱུ་ཡོད་རེད་བ། མ་རིག་པ་ལྟ་བུ་དེ་གཏན་གྱི་འཁྲུལ་རྒྱུ་རེད་དེ། དེ་ནས་བད་ཀན་གྱི་ནད་རབ་རིབ་དེ་འཕྲལ་གྱི་འཁྲུལ་རྒྱུ་རེད། གནས་སྐབས་ཀྱི་འཁྲུལ་རྒྱུ་རེད། ད་གནས་སྐབས་ཀྱི་འཁྲུལ་རྒྱུ། བད་ཀན་གྱི་ནད་རབ་རིབ་ལ་སོགས་པ་རྐྱེན་བྱས་ནས་དབང་པོ་སྐྱོན་ཤོར། དབང་པོ་སྐྱོན་ཤོར་བ་ལ་བརྟེན་ནས་བྱུང་བའི་ཤེས་པ་དང་གཅིག་བྱས། ཡང་ན་རྟགས་འགལ་བ་ལ་བརྟེན་ནས་བྱུང་བའི་ཤེས་པ་རེད། དེ་གཉིས་གང་རུང་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་རང་ཡུལ། དེ་ནས་རང་ཡུལ་ཕྱིན་ཅི་ལོག་དེར་མཐའ་གཅིག་ཏུ་འཛིན་པ་དེ་ལ། ཨ་ནི་དེ་མིན་དུ་འཛིན་པའི་ཚད་མ་གཞན་གྱིས་གནོད་པ་ཡོད་པས་ཁྱབ་པ་ཡོད་པའི་ཤེས་པ་དེ་ལ་ལོག་ཤེས་ཟེར་གྱི་རེད་ཟེར་བ་རེད། དཔེར་ན་དེ་རེད་བ་ང་ཚོ། དེ་ནས་བད་ཀན་གྱི་ནད་རབ་རིབ་རྐྱེན་བྱས་ནས་མིག་གི་དབང་པོ་ལ་སྐྱོན་ཤོར། དེའི་རྐྱེན་བྱས་ནས་ཟླ་བ་གཉིས་མཐོང་བའི་ཤེས་པ་སྐྱེ་གི་རེད། ད་ཟླ་བ་གཉིས་མཐོང་མཁན་ཤེས་པ་དེས་མཐའ་གཅིག་ཏུ་ཟླ་བ་གཉིས་འཛིན་ན་ཡང་། དེ་མིན་ཟླ་བ་གཉིས་མཐོང་བའི་ཚད་མ་གིས་གནོད་ཀྱི་ཡོད་རེད། ཁོས་དེ་རྫུན་མ་ཡིན་པ་བཟོ་གི་ཡོད་རེད། ཁོས་དེ་རྫུན་མ་ཡིན་པ་བཟོ་གི་ཡོད་རེད་བ། དེ་འདྲའི་གི་དེ་ཤེས་པ་དེ་ལ་ལོག་ཤེས་ཟེར་གྱི་རེད་ཟེར་བ་རེད། དེ་འདི་རེད་བ། དེ་འཛིན་པ་ལ་དེ་མིན་གྱིས་ཟེར། ད་དཔེར་ན། རང་ཡུལ་ད་དེ་འཛིན་ཁ་ཐུག་འགྲོ་ན། དེ་ནས་རང་ཡུལ་མཐའ་གཅིག་ཏུ་འཛིན་པའི། རང་ཡུལ་དེ་དང་དེར། རང་ཡུལ་ཕྱིན་ཅི་ལོག་དེར། རང་ཡུལ་ཕྱིན་ཅི་ལོག་དེར་མཐའ་གཅིག་ཏུ་འཛིན་པ་དེ་ལ། ཨ་ནི་དེ་མིན་དུ་འཛིན་པའི་ཚད་མ་གཞན་གྱིས་གནོད་པ་ཡོད་པས་ཁྱབ་པའི་ཤེས་པ་དེ་ལ་ལོག་ཤེས་ཟེར་གྱི་རེད་ཟེར་བ་རེད། ད་དཔེར་བརྗོད་བྱས་ན་ལས་སླ་པོ། འདི་དཔེར་བརྗོད་ཐོག་ནས་བྱས་ན་འགྲིག་རེད། དཔེར་ན། ད་འདི་ལ་རང་ཡུལ་ཕྱིན་ཅི་ལོག་ཏུ་མཐའ་གཅིག་ཏུ་འཛིན་གྱི་ཡོད་རེད། དཔེར་ན་ཟླ་བ་གཉིས་འཛིན་པའི་མིག་ཤེས་དེས་རང་ཡུལ་ཟླ་བ་གཉིས་ལྟ་བུ་ཕྱིན་ཅི་ལོག་ཏུ་མཐའ་གཅིག་ཏུ་འཛིན་གྱི་ཡོད་རེད་དེ། དེ་ལ་ཟླ་བ་གཅིག་འཛིན་པའི་མངོན་སུམ་ཚད་མས་གནོད་ཀྱི་ཡོད་རེད། དེ་འདྲའི་གནོད་པ་ཡོད་པའི་བློ་དེ་ལ་ལོག་ཤེས་ཟེར་གྱི་རེད་ཟེར་བ་རེད། ཡང་སྒྲ་རྟག་པ་ལྟ་བུ་མཐའ་གཅིག་ཏུ་འཛིན་པ་དེ་ལ་ཨ་ནི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མས་གནོད་ཀྱི་ཡོད་རེད། དེ་འདྲའི་དེ་ལ་བློ་རྟོག་པ་ལོག་ཤེས་ཟེར་གྱི་རེད་ཟེར་བ་རེད། ད་དེ་འདྲའི་ལབ་ཀྱི་ཡོད་རེད། མདོར་ན་ང་ཚོ་ད་ཆ་ཚང་འདྲ་ཅིག་གོ་ལོག་ཤེས་ཟེར་ག་འདྲ་ཅིག་ཟེར་གྱི་རེད་ཟེར་ན་འདི་རེད་བ། དེ་ནས་ག་སོ་རེད། དབང་པོ་སྐྱོན་ཤོར་བ་ལ་བརྟེན་ནས་བྱུང་བའི་ཤེས་པ་དང་། རྟགས་འགལ་བ་ལ་བརྟེན་ནས་བྱུང་བའི་ཤེས་པ་གང་རུང་ཡིན་པ་གཞིར་བཞག་པའི་སྟེང་དུ། རང་ཡུལ་ཕྱིན་ཅི་ལོག་དེར་མཐའ་གཅིག་ཏུ་འཛིན་པའི་སྐབས་སུ། ཨ་ནི་དེ་མ་ཡིན་པའི་ཚད་མ་གཞན་གྱིས་གནོད་པ་ཡོད་པས་ཁྱབ་པའི་ཤེས་པ་དེ་ལ་བློ་ལོག་ཤེས་ཟེར་གྱི་རེད་ཟེར་བ་རེད། དེ་དབྱེ་ན་གཉིས། ག་རེ། རྟོག་པ་ལོག་ཤེས་དང་རྟོག་མེད་ལོག་ཤེས་ཟེར་བའི་རྟོག་དེ་ནས་དེ་ན་ནི་སོ་སོར་ཕྱེ་རྣམ་པ་ལྔ་ཟེར་ན་རྟོག་པ་ལ་གསུམ། རྟོག་མེད་ལ་གཉིས་བྱས་ནས་རྣམ་པ་ལྔ་ཡོད་ཟེར་བ་རེད། ད་འདི་ཤེས་སོང་བ་རེད། རྩ་བ་ཤེས། ད་འགྲེལ་པ་བཤད་པ་ནི་ཟེར་བ་རེད། ཟླ་གཉིས་ལྟ་བུ་དབང་ཤེས་བསླད་པ་དང་ཟེར་ན་ཟླ་བ་གཉིས་འཛིན་པའི་མིག་ཤེས་ལྟ་བུ་དེ། དེ་ནི་གཅིག་རེད། ཟླ་བ་གཉིས་མིག་ཤེས་ལྟ་བུ་དེ། འདི་དབང་ཤེས་འཁྲུལ་པ་རེད། དབང་ཤེས་བསླད་དབང་ཤེས་འཁྲུལ་པ་རེད། ཟླ་གཉིས་འཛིན་མིག་ཤེས་ལྟ་བུ་དེ། དེ་ནི་ལོག་ཤེས་རེད། ལོག་ཤེས་ལ་དེ་ནི་རྟོག་མེད་ལོག་ཤེས་དང་རྟོག་པ་ལོག་ཤེས་གཉིས་ནི་རྟོག་མེད་ལོག་ཤེས། རྟོག་མེད་ལོག་ཤེས་ལ་གཉིས་ཡོད་པའི་ནང་ནས་དབང་ཤེས་བསླད་པ་ཟེར་ན་དབང་ཤེས་འཁྲུལ་པ། དབང་ཤེས། དེ་ནས་དབང་ཤེས་བསླད་པ་ཟེར་ན་དབང་ཤེས་འཁྲུལ་པ་རྟོག་མེད་ལོག་ཤེས་གཅིག་རེད་ཟེར་བ་རེད། ད་འདི་རེད། ད་དེ་རེད་བ། ཟླ་གཉིས་འཛིན་པའི་མིག་ཤེས། ད་དཔེར་ན་དེ་འཛིན་པ་ལ་དེ་མེད་ཀྱི་གནོད་པ་ལོག་ཤེས་ཚང་མ་སྦྱར་དགོས་རེད་བ། ད་ཟླ་བ་གཉིས་འཛིན་པའི་མིག་ཤེས་དེ་གིས་རང་ཡུལ་ཕྱིན་ཅི་ལོག་ཟླ་བ་གཉིས་མཐའ་གཅིག་ཏུ་འཛིན་གྱི་ཡོད་རེད། འདི་འཛིན་བཞིན་པའི་སྐབས་སུ་དེ་མིན་ཟླ་བ་གཅིག་འཛིན་པའི་ཚད་མ་གིས་ཁོ་ལ་གནོད་ཀྱི་ཡོད་རེད། དེ་འདྲའི་གནོད་པ་ཡོད་པའི་ཤེས་པ་དེ་ལ་ལོག་ཤེས་ཟེར་གྱི་རེད་བ། དེ་བྱས་ཙང་ཟླ་གཉིས་ལྟ་བུ་དབང་ཤེས་བསླད་པ་དང་ཟེར་ན་དབང་ཤེས་འཁྲུལ་པ། ཟླ་གཉིས་འཛིན་པའི་མིག་ཤེས་ལྟ་བུ་དེ་རྟོག་མེད་ལོག་ཤེས་གཅིག་ཡིན་ཟེར་བ། ཡིད་ཤེས་བསླད་པ། ཡིད་ཤེས་བསླད་པའི་རྨི་ལམ་གྱི་ཤེས་པ་ལྟ་བུ་ཟེར་ན། ཡིད་ཤེས་བསླད་པ་ཟེར་ན། ཡིད་ཀྱི་སེམས་འཁྲུལ་པ། དཔེར་ན་རྨི་ལམ་གྱི་ཤེས་པ་ལྟ་བུ་ཟེར་ན། རྨི་ལམ་དུ་རྟ་དང་གླང་པོ་ཆེ་འཛིན་པའི་ཤེས་པ་ལྟ་བུ་དེ་ཡིད་ཤེས་འཁྲུལ་པ་རེད། ད་འདི་ཡང་དེ་ནི་རྟོག་མེད་ཤེས་པ་གཉིས་ཡིན་ཟེར་བ་རེད། རྟོག་མེད་ཤེས་པ་ཡིན་ཟེར་བ་རེད། དེ་འདྲའི་གཉིས་གཉིས་བྱས། ད་འདི་སོ་སོར་ཕྱེ་ན་རྟོག་པ་དང་རྟོག་མེད་ཟེར། རྟོག་མེད་ལ་གཉིས་བྱུང་བ་རེད། དེ་ནི་རྨི་ལམ་གྱི་ཤེས་པ་ལྟ་བུ། གཉིས་བྱུང་བ་རེད་བ། ད་ལྟ་དེ་རྟོག་མེད་གཉིས་བྱས། རྟོག་མེད་གཉིས་བྱས་དུས་ད་རྨི་ལམ་གྱི་ཡིད་ཤེས་བསླད་པ་རྨི་ལམ་གྱི་ཤེས་པ་ལྟ་བུ་ཟེར་དུས་ག་ལ་དེ་རེད་བ། དེ་ག་སོ་རེད། རྨི་ལམ་གྱི་གླང་ཆེན་གསལ་སྣང་གི་ཤེས་པ་དེ་རེད། འདི་ཡང་ཨ་ནི་ལོག་ཤེས་རེད་ཟེར་བ་རེད། ད་འདི་ལ་གཅིག་པ་གཅིག་རྐྱང་རེད། དེ་ནས་རྨི་ལམ་གྱི་གླང་ཆེན་དེ་མཐའ་གཅིག་ཏུ་འཛིན། རྨི་ལམ་དུ་དེ་ནི་རང་ཉལ་ས་ཁང་པ་ཆུང་ཆུང་དེའི་ནང་དུ་གླང་ཆེན་བརྒྱ་ཕྲག་མང་པོ་འཛོམས་པ་དེ་ཡུལ་ཕྱིན་ཅི་ལོག་ཏུ་འཛིན་པ་རེད། ཡུལ་ཕྱིན་ཅི་ལོག་ཏུ་འཛིན་བཞིན་དུ་ཨ་ནི་ཚད་མ་གཞན་ཁང་པ་ཆུང་ཆུང་ནང་དུ་གླང་ཆེན་གཅིག་ཙམ་ཤོང་ཡ་མེད་པའི་ཚད་མ་གཞན་གྱིས་གནོད་ཀྱི་ཡོད་རེད། དེ་ལ་དེ་ནི་རྟོག་མེད་ལོག་ཤེས་ཡིད་ཤེས་འཁྲུལ་པ་དེ་ཡིན་ཟེར་བ་རེད། དེ་ནས་ད་ཐག་པ་ལ་སྦྲུལ་དུ་འཁྲུལ་པ་དང་རྣམ་པ་ལ་འཁྲུལ་པ། རྣམ་པ་ལ་ལོག་པར་ཐག་པ་ལ་སྦྲུལ་པ་ཟེར་ན། ཐག་ཁྲ་ལ་སྦྲུལ་དུ་འཛིན་པའི། ཐག་ཁྲ་ལ་སྦྲུལ་དུ་འཛིན་པའི་བློ་ལྟ་བུ་རེད། འདི་རྟོག་པ་འཁྲུལ་པ་གཅིག་རེད། རྟོག་པ་འཁྲུལ་པ་ལ་མང་པོ་ཡོད་པའི་ནང་ནས་རྣམ་པ་ལ་ལོག་པར་རྟོག་པ་ཟེར་ན་ཁ་དོག་ལ་འཁྲུལ་པའི་རྟོག་པ་ལོག་ཤེས་རེད་ཟེར་བ་རེད། ཐག་པ་ལ་སྦྲུལ་དུ་འཁྲུལ་པ་ལྟ་བུ་ཟེར་ན། ཐག་ཁྲ་ལ་སྦྲུལ་དུ་འཛིན་པའི་བློ་དེ་རེད། ཐག་ཁྲ་ལ་སྦྲུལ་དུ་འཛིན་པའི་བློ་དེ། རྣམ་པ་ལ་ལོག་པར་རྟོག་པ་ཟེར་ན་ཁ་དོག་ལ་འཁྲུལ་སོང་བ་རེད། ཁ་དོག་ལ་འཁྲུལ་པའི་རྟོག་པ་ལོག་ཤེས་ཡིན་ཟེར་བ་རེད། ད་ལྟར་གྱི་སྔོན་པོ་ལ་འདས་པའི་སྔོན་པོ་སྙམ་པ་བཅད་ཤེས་སུ་བགྲང་བ་དུས་ལ་འཁྲུལ་པ་དང་ཟེར་བ་རེད། ད་ལྟར་གྱི་སྔོན་པོ་ལ་འདས་པའི་སྔོན་པོ་སྙམ་དུ་བཅད་ཤེས་སུ་བགྲང་བ་སྟེ། ད་ལྟར་གྱི་སྔོན་པོ་ལ་འདས་པའི་སྔོན་པོར་འཛིན་པ་ལྟ་བུ་དེ་རྟོག་པ་ལོག་ཤེས་གཅིག་རེད་ཟེར་བ་རེད། ད་ལྟར་གྱི་སྔོན་པོ་ལ་འདས་པའི་སྔོན་པོ་སྙམ་དུ་བཅད་ཤེས་སུ་བགྲང་བ་སྟེ། ད་ལྟར་གྱི་དངོས་པོ་འདི་འདས་པའི་དངོས་པོ་ཡིན་སྙམ་དུ་འཛིན་པ་ལྟ་བུ་དེ་ཨ་ནི་རྟོག་པ་ལོག་ཤེས་རེད། འདི་དུས་ལ་འཁྲུལ་བ་དང་དུས་ལ་འཁྲུལ་པའི་རྟོག་པ་ལོག་ཤེས་རེད་ཟེར། ཤ་པ་འདིའང་ཙན་དན་དང་གཅིག་པ་ཡིན་ནོ་སྙམ་པ་སྟེ། ཤ་པ་དང་ཤུག་པ་གཉིས་རིགས་གཅིག་པ་ཡིན་སྙམ་དུ་འཛིན་པ་ལྟ་བུ་དེ། དེ་ནི་རྟོག་པ་ལོག་ཤེས་རེད། དེ་ག་རེ་རེད་ཟེར་ན། དེ་ནི་ཡུལ་ལ་འཁྲུལ་པའི་རྟོག་པ་ལོག་ཤེས་རེད་ཟེར་བ་རེད། ད་ཡིན་དུས་རྟོག་པ་ལོག་ཤེས་ལ་རྣམ་པ་གསུམ་གསུངས་པ་རེད། དེ་ནི་ག་རེ། རྣམ་པ་ལ་ལོག་པར་རྟོག་པ། རྣམ་པ་ལ་ལོག་པར་རྟོག་པའི་ལོག་ཤེས། དུས་ལ་འཁྲུལ་པའི་ལོག་ཤེས། དེ་ནས་ཡུལ་ལ་འཁྲུལ་པའི་ལོག་ཤེས་གསུམ་བྱུང་བ་རེད་ཟེར། དཔེར་ན། རྣམ་པ་དེ་ག་སོར་ཁ་དོག་ལ་འཁྲུལ་པའི་ལོག་ཤེས་དེ། ཐག་ཁྲ་ལ་སྦྲུལ་དུ་འཛིན་པའི་ལོག་ཤེས་ལྟ་བུ་རེད། ཨ་ནི་དུས་ལ་འཁྲུལ་པའི་ལོག་ཤེས་དེ་ནི་ད་ལྟར་གྱི་སྔོན་པོ་དེ་འདས་པའི་སྔོན་པོ་ཡིན་སྙམ་དུ་འཛིན་པ་དེ་རེད། ཨ་ནི་ག་སོ་ཡུལ་ལ་འཁྲུལ་པའི་ལོག་ཤེས་དེ་ཤ་པ་དང་ཙན་དན་རིགས་གཅིག་ཡིན་སྙམ་དུ་འཛིན་པའི་རྟོག་པ་ལྟ་བུ་དེ་རེད་ཟེར་བ། འོ་དེ་ཚོ་ཤེས་སོང་བ་རེད། དེ་ནས་ཐེ་ཚོམ་གྱི་མཚན་ཉིད་ནི་ཟེར། ད་དེ་ནས་ཐེ་ཚོམ་གསུམ་པ་ཐེ་ཚོམ་རེད། གསུམ་པ་ཐེ་ཚོམ་བཤད་པ་ནི་ཟེར་བ་རེད། ཐེ་ཚོམ་གྱི་མཚན་ཉིད་ནི་དེ་འཛིན་ན་ཡང་། ད་ཐེ་ཚོམ་གྱི་མཚན་ཉིད་བཤད་པ་ལ་དབྱེ་བ་བཤད་པ་དང་། དེ་ནས་ཐེ་ཚོམ་གྱི་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། དེ་འཛིན་ན་ཡང་དེ་མིན་སྲིད། ཐེ་ཚོམ་ཉིད། དབྱེ་ན་གཉིས། མངོན་གྱུར་བ་དང་བག་ལ་ཉལ། ཆ་མཉམ་པ་དང་ཤེས་བྱའི་འཛིན་ཞེས་པ་སྟེ། ད་དེ་འཛིན་ན་ཡང་དེ་མིན་སྲིད་ཟེར་ཐེ་ཚོམ་གྱི་མཚན་ཉིད་རེད་དེ། རང་ཡུལ་དེར་འཛིན་ན་ཡང་དེ་མིན་དུ་འཛིན་སྲིད་པའི་བློ་དེ་ཐེ་ཚོམ་གྱི་མཚན་ཉིད་ཡིན་ཟེར་བ། རང་ཡུལ་སྒྲ་མི་རྟག་པ་དེར་འཛིན་ན་ཡང་དེ་མིན་སྒྲ་རྟག་པ་རུ་འཛིན་སྲིད་པ། ཁོ་ཏན་ཏན་གང་མེད་རོ། ད་ལྟ་འགྲོ་གི་ཡིན་བསམ་ན་ཡང་འགྲོ་གི་མེད་བསམ་པ་ལྟ་བུ་ཅིག་ཁོ་ཐེ་ཚོམ་ཡིན་ན་དེ་འདྲ་ཡོང་གི་རེད། ད་ལྟ་འགྲོ་གི་ཡོད་བསམ་ན་ཡང་ཡང་ང་འགྲོ་གི་མེད་བསམ་པ་ལྟ་བུ་ཅིག་དེ་འཛིན་ན་ཡང་ཟེར། རང་ཡུལ་སྒྲ་མི་རྟག་པ་དེར་འཛིན་ན་ཡང་དེ་མིན་སྒྲ་རྟག་པ་རུ་འཛིན་སྲིད་པའི་བློ་དེ་ཐེ་ཚོམ་ཟེར་གི་རེད་ཟེར། ཐེ་ཚོམ་ཟེར་ན་རང་ཡུལ་དེར་འཛིན་ན་ཡང་དེ་མིན་དུ་འཛིན་སྲིད་པའི་བློ་དེ་ཐེ་ཚོམ་གྱི་མཚན་ཉིད་ཡིན་ཟེར་བ་རེད། ད་དཔེར་ན་གཞི་ལ་དཀར་ན་དེར་འཛིན་ན་ཡང་། རང་ཡུལ་སྒྲ་མི་རྟག་པ་དེར་འཛིན་ན་ཡང་དེ་མིན་སྒྲ་རྟག་པ་རུ་འཛིན་སྲིད་པའི་བློ་དེ་ཨ་ནི་ཐེ་ཚོམ་ཡིན་ཟེར་བ་རེད། ད་དེ་ལ་དབྱེ་ན་གཉིས། མངོན་གྱུར་བ་དང་བག་ཉལ་ཟེར་ན། མངོན་གྱུར་བ་ཟེར་དངོས་སུ་ཡུལ་གྱི་སྟེང་དུ་ཐག་མ་ཆོད་པའི་བསམ་བློ་དེ། སྒྲ་རྟག་པ་དང་མི་རྟག་པ་དང་རྟག་མི་རྟག་གཉིས་དང་། ད་དེ་ལ་མངོན་གྱུར་ཟེར་ན་དངོས་སུ་ཡུལ་གཉིས་ཀྱི་སྟེང་དུ་ཐག་མ་ཆོད་པའི་དེ་ནས་བསམ་བློ་དེ་ལ་ཐེ་ཚོམ་མངོན་གྱུར། བག་ཉལ་ཟེར་ན་དེ་ནས་རྐྱེན་དང་འཕྲད་ན་མ་གཏོགས་ད་ལྟ་དངོས་སུ་དེ་ནས་ཡུལ་གཉིས་སུ་ཐག་ཆོད་པའི་བསམ་བློ་མེད་མཁན་དེ་ལ་བག་ཉལ་གྱི་ཐེ་ཚོམ་ཟེར། བག་ཉལ་ཟེར་ན་ད་ཁོ་དེ་ནས་ལྐོག་ཏུ་ཉལ། ཐེ་ཚོམ་ལྐོག་ཏུ་ཉལ་བསྡད་པ་ལྟ་བུ་ཅིག་དངོས་སུ་ཧོབ་སྟེ་ལྟ་དུས་ནས་ཐེ་ཚོམ་མེད་པ་འདྲ་བོ་ཅིག་ལ་དོན་ལ་ཐེ་ཚོམ་ཡིན་ངེས་ཅིག་རེད་དོ། བག་ལ་ཉལ་ཟེར། བྱས་ཙང་བག་ཉལ་ཟེར་དེ་རྐྱེན་གཅིག་དང་འཕྲད་ན་མ་གཏོགས་དེ་ནས་ཡུལ་གཉིས་ལ་ཐག་ཆོད་པའི་བསམ་བློ་མེད་མཁན་དེ་ལ་བག་ཉལ་གྱི་ཐེ་ཚོམ་ཟེར་གྱི་རེད་ཟེར་བ་རེད། དེ་ཡིན་དུས་ད་དེ་ན་ནི་མངོན་གྱུར་བ་ལ་ཐེ་ཚོམ་མངོན་གྱུར་བ་ལ་དབྱེ་ན་དེ་ནས་ཆ་མཉམ་པ་དང་ཤེས་བྱ་ཉིད་ཟེར་དུས། དེ་ནས་ཡུལ་གཉིས་ཆ་མཉམ་དུ་འཛིན་པའི་ཐེ་ཚོམ་དང་ཡུལ་གཉིས་ལ་ཤས་ཆེར་འཛིན་པའི་ཐེ་ཚོམ་གཉིས་ཡོད་ཟེར་བ། ཆ་མཉམ་པ་ཟེར་ན་སྒྲ་རྟག་པ་མི་རྟག་པ། སྒྲ་རྟག་གམ་མི་རྟག་ཟེར། སྒྲ་རྟག་པ་མི་རྟག་པ་གཉིས་ཀ་རེད་འདུག་བསམ་པ་ལྟ་བུ། དེ་ཆ་མཉམ་པའི་ཐེ་ཚོམ་རེད། སྒྲ་རྟག་གམ་མི་རྟག་ཕལ་ཆེར་དེ་ནས་མི་རྟག་པ་ཡིན་ས་རེད་བསམ་ན་ཤས་ཆེར་འཛིན་པ་རེད། སྒྲ་རྟག་གམ་མི་རྟག་ཕལ་ཆེར་རྟག་པ་རེད་འདུག་བསམ་ན་ཤས་ཆེར་འཛིན་པ་རེད། དེ་ནང་ནས་དོན་འགྱུར་དང་དོན་མི་འགྱུར་ཐེ་ཚོམ་གཉིས་ཡོད་རེད། ཤས་ཆེར་འཛིན་པ་ལ་སྒྲ་རྟག་གམ་མི་རྟག་ཕལ་ཆེར་མི་རྟག་པ་རེད་འདུག་བསམ་ན་ཨ་ནི་དོན་དག་སྟེང་ལ་ཤུགས་ཆེ་སླེབས་ཡོད་པ་ཡིན་དུས་དོན་འགྱུར་གྱི་ཐེ་ཚོམ་ཟེར་བ་རེད། སྒྲ་རྟག་གམ་མི་རྟག་ཕལ་ཆེར་རྟག་པ་རེད་འདུག་བསམ་ན། དོན་གྱི་སྟེང་དུ་ཐག་རིང་པོ་ཡོད་པ་ཡིན་ན་དོན་མི་འགྱུར་གྱི་ཐེ་ཚོམ་ཟེར་བ་དེ་འདྲ་གཉིས་ཡོད་རེད་ཟེར་བ་རེད། དེ་ནས་ད་དེ་རེད་བ་ག་སོ་རེད། དེ་ནས་དེ་རེད་བ་ད་འགྲེལ་པ་བཤད་པ་ནི་ཟེར། མངོན་དུ་གྱུར་ནས་ཐེ་ཚོམ་དངོས་སུ་ཞུགས་པ་སྟེ་ཟེར་དུས། དེ་ནས་འགྲེལ་པ་རེད། མངོན་དུ་གྱུར་ནས་ཐེ་ཚོམ་མངོན་གྱུར་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཐེ་ཚོམ་དངོས་སུ་ཞུགས་པ་སྟེ། ཡུལ་གཉིས་སྟེང་དུ་དངོས་སུ་ཐག་མ་ཆོད་པའི་བསམ་བློ་དེ་ལ། ཐེ་ཚོམ་དངོས་སུ་ཞུགས་པ། ཡུལ་གཉིས་ལ་དེ་ནས་ཡུལ་གཉིས་ལ་དངོས་སུ་ཐག་མ་ཆོད་པའི་བསམ་བློ་དེ་ལ་དེ་ནས་ཐེ་ཚོམ་མངོན་གྱུར་པ་ཟེར་གྱི་རེད། དཔེར་ན་ སྦྱིན་སྲེག་ལས་མཐོ་རིས་ཐོབ་པ་མི་ཐོབ་སྙམ་པ་ལྟ་བུའོ་སྟེ། དཔེར་ན་སྦྱིན་སྲེག་བཏང་ན་འབྲས་བུ་ལྷ་དང་མིའི་གོ་འཕང་ཐོབ་པ་མི་ཐོབ་སྙམ་པ་ལྟ་བུ་དེ་རེད་ཟེར་བ་རེད། ད་འདི་ཐེ་ཚོམ་མངོན་གྱུར་བ་རེད། ག་རེ་ཟེར་ན། དངོས་སུ་དེ་ནས་ཡུལ་གཉིས་ཀྱི་སྟེང་དུ་བསམ་བློ་ཐག་ཆོད་ཀྱི་ཡོད་མ་རེད། ཐོབ་མི་ཐོབ། ལྷ་མིའི་གོ་འཕང་ཐོབ་དང་མི་ཐོབ་སྙམ་པའི་ཡུལ་གཉིས་སྟེང་དུ་ཐག་ཆོད་ཀྱི་ཡོད་མ་རེད། བྱས་ཙང་ད་ཐེ་ཚོམ་མངོན་གྱུར་བ་ཟེར་ག་འདྲ་ཅིག་རེད་ཟེར་གྱི་རེད་ཟེར་ན། ཐེ་ཚོམ་དངོས་སུ་ཞུགས་པ། ཐེ་ཚོམ་དངོས་སུ་ཞུགས་པ་ཟེར་ན། ཨ་ནི་ཡུལ་གཉིས་ཀྱི་སྟེང་དུ་ཐག་མ་ཆོད་པའི་བསམ་བློ་ངོ་མ་ད་ལྟ་དངོས་སུ་ཡོད་པ་དེ་ལ་ཟེར་གྱི་རེད་ཟེར་བ། དཔེར་ན་སྦྱིན་སྲེག་བརྒྱབ་ཐུབ་པ་ཡིན་ན། མཐོ་རིས་ཐོབ་པ་མེད། ལྷ་མིའི་གོ་འཕང་ཐོབ་དང་མི་ཐོབ་སྙམ་པའི་བསམ་བློ་ལ་ཟེར་གྱི་རེད་ཟེར། བག་ཉལ་ཟེར་ན་ག་འདྲ་ཅིག་རེད། བག་ཉལ་ཟེར་ན། ཐེ་ཚོམ། བག་ཉལ་གྱི་ཐེ་ཚོམ་ག་འདྲ་ཅིག་སྒྲོམ་ནང་གི་ས་བོན་ཟེར། སྒམ་ནང་གི་ས་བོན་དེ་རྐྱེན་ལག་པས་བླངས་ནས་ཞིང་ལ་བཏབ་བཞག་ན། རྐྱེན་དང་འཕྲད་པ་རེད། རྐྱེན་དང་འཕྲད་ན་འབྲས་བུ་སྐྱེ་སྲིད་པ་རེད་ཟེར་བ་རེད། སྒྲོམ་ནང་གི་ས་བོན་ཟེར་ན། སྒམ་ནང་གི་ས་བོན་དེ་རྐྱེན་ལག་པས་བླངས་ནས་ཞིང་ལ་བཏབ་བཞག་པ་ཡིན་ན། ཨ་ནི་འབྲས་བུ་སྐྱེ་སྲིད་པ་རེད། དཔེ་དེ་ནང་བཞིན་རྐྱེན་དང་འཕྲད་ན་ནུས་པ་ཡོད་པ་སྟེ་ཟེར་དུས། དེ་ནས་རྐྱེན་དང་འཕྲད་ན་དངོས་སུ་ཡུལ་གཉིས་ཀྱི་སྟེང་ཐག་མ་ཆོད་པའི་བསམ་བློ་ཡོང་མཁན་དེ་ལ། དེ་ནས་ཐེ་ཚོམ་བག་ཉལ་ཟེར་གྱི་རེད་ཟེར། དེ་ནས་ད་ལྟ་དེ་རེད། ད་ལྟ་ཐག་ཆོད་པ་འདྲ་བོ་ཡོད་རེད། ད་ལྟ་ཐག་ཆོད་པ་འདྲ་བོ་ཡོད་རེད་དེ། ད་ལྟ་ཐག་ཆོད་པ་འདྲ་བོ་ཡོད། ཧོབ་སྟེ་ལྟ་དུས། ད་ལྟ་ཧོབ་སྟེ་ལྟ་དུས་ཐག་ཆོད་པ་འདྲ་བོ་ཡོད་རེད་དེ། རྐྱེན་གཅིག་འཕྲད་ཡོང་དུས་ག་ལ། དེ་ནས་ཡུལ་གཉིས་ཀྱི་སྟེང་དུ་ཐག་མ་ཆོད་པའི་བསམ་བློ་དངོས་སུ་ཡོང་མཁན་དེ་ལ། དེ་ནས་ཐེ་ཚོམ་བག་ཉལ་ཟེར་གྱི་རེད་ཟེར་བ་རེད། དེ་ལ་ཡང་ཟེར་ན། ད་དེ་ལྟ་བུའི་ཐེ་ཚོམ་བག་ཉལ་དེ་ལ་ཡང་དབྱེ་བ་བྱས་པ་ཡིན་ན། རྟགས་སུ་བཀོད་པ་ལས་བྱུང་བ་དང་རྟགས་སུ་མ་བཀོད་པ་ལས་བྱུང་བ་མང་པོ་ཡོད་རེད་ཟེར་བ་རེད། དེ་ལ་ཡང་ཟེར་ན། བག་ཉལ་གྱི་ཐེ་ཚོམ་དེ་ལ་ཡང་རྟགས་ལ་བརྟེན་ནས་བྱུང་བའི་བག་ཉལ་གྱི་ཐེ་ཚོམ་ཡང་ཡོད་རེད་ལ། རྟགས་ལ་མ་བརྟེན་ནས་བྱུང་བའི་བག་ཉལ་གྱི་ཐེ་ཚོམ་ཡང་ཡོད་རེད་ཟེར་བ་རེད། རྟགས་སུ་བཀོད་པ་ལ་ལྟོས་པ། རྟགས་ལ་བརྟེན་ནས་བྱུང་བའི་བག་ཉལ་གྱི་ཐེ་ཚོམ་ག་རེ། མཉན་བྱ་དང་གཞལ་བྱའི་སྒྲ་མི་རྟག་པར་སྒྲུབ་པ་ལ་སོགས་པ་མ་ངེས་པའི་རྟགས་མཐའ་དག་ཟེར་ན། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དང་། སྒྲ་ཆོས་ཅན་མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་ལ་སོགས་པའི་མ་ངེས་པའི་རྟགས་ཚང་མ་ལ་བརྟེན་ནས་བྱུང་བའི་བློ་ཡིད་ནས་བཟུང་ནས་བག་ཉལ་གྱི་ཐེ་ཚོམ་རེད་ཟེར་བ། མདོར་ན། བག་ཉལ་གྱི་ཐེ་ཚོམ་ཁ་ཤས་རྟགས་ལ་བརྟེན་ནས་ཡོང་གི་རེད་ཟེར་བ་རེད། ཨ་ནི། མ་ངེས་པའི་རྟགས་ལ་བརྟེན་ནས་བྱུང་བའི་བློ་ཐམས་ཅད་བག་ཉལ་གྱི་ཐེ་ཚོམ་རེད་ཟེར་བ་རེད། ད་ལྟ་སྐབས་ཐོག་ཏུ་ཁོ་ཐག་ཆོད་པ། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར། མཐའ་གཅིག་ཏུ་སྒྲ་མི་རྟག་པ་རེད་འདུག་བསམ་སྟེ། ཨ་ནི་བསམ་བསྡད་པ་རེད། ད་རྐྱེན་གཅིག་འཕྲད་ཡོང་དུས་ག་ལ། དེ་རྐྱེན་གཅིག་འཕྲད་ཡོང་དུས་ག་ལ། དེ་ནི་གཞི་ནས་སྒྲ་རྟག་མི་རྟག་གཉིས་ཀའི་སྟེང་དུ་དེ་ནས་ཐེ་ཚོམ་ཟ་ཡོང་གི་རེད། དེ་འདྲ་རེད་ཟེར་བ་རེད། ལགས་སོ། དེ་ནི་ང་ཚོ་ད་འདི་ནས་མར་ལབ་ཡོང་དུས་ད་ལོག་ཤེས་དེ་མཚན་ཉིད་རིང་པོ་འདུག་བ། ལོག་ཤེས་དེ། ཡིན་ནའི་རྩ་བ་ཁོ་རང་བྱས་ན། རང་ཡུལ། ལོག་ཤེས་ཟེར་ན་རང་ཡུལ་ཕྱིན་ཅི་ལོག་མཐའ་གཅིག་ཏུ་འཛིན་པ་དེ་ལ། ཚད་མ་གཞན་གྱིས་གནོད་པ་ཡོད་པའི་བློ་དེ་ལ་ལོག་ཤེས་ཟེར་གྱི་རེད་ཟེར། དེ་ལབ་ན་འགྲིག་གི་རེད། ད་ལོག་ཤེས་ཟེར་ག་འདྲ་ཅིག་རེད། དེ་འཛིན་པ་ལ་དེ་མེད་ཀྱི་གནོད་པ་ཟེར་ལབ་འདུག་རང་ཡུལ་ཕྱིན་ཅི་ལོག་མཐའ་གཅིག་ཏུ་འཛིན་པ་དེ་ལ། ཚད་མ་གཞན་གྱིས་གནོད་པ་ཡོད་པའི་དེ་ནས་བློ་དེ་ལ་དེ་ཟེར་གྱི་རེད་ཟེར་དགོས་རེད། ག་སོ་རེད། ལོག་ཤེས། དཔེར་ན། དེ་ནས་ཟླ་བ་གཉིས་སྣང་གི་དབང་ཤེས་ལྟ་བུ་རེད། ཟླ་བ་གཉིས་སྣང་དབང་ཤེས་ཀྱིས་རང་ཡུལ་ཟླ་བ་གཉིས་ལྟ་བུ་ཕྱིན་ཅི་ལོག་མཐའ་གཅིག་ཏུ་འཛིན་པ་དེ་ལ་ཚད་མ་གཞན་དེ་ནི་ཟླ་བ་གཅིག་འཛིན་པའི་མིག་ཤེས་ཀྱིས་གནོད་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་གནོད་པ་ཡོད་པའི་ཤེས་པ་ལ་ལོག་ཤེས་ཟེར་གྱི་རེད་ཟེར་བ་རེད། ཡང་ན། རང་ཡུལ་སྒྲ་རྟག་པ་ལྟ་བུ་མཐའ་གཅིག་ཏུ་འཛིན་པ་དེ་ལ་དེ་མིན་ཚད་མ་སྒྲ་མི་རྟག་པ་དང་རྗེས་དཔག་ཚད་མས་གནོད་པ་ཡོད་རེད། དེ་འདྲའི་བློ་ལ་བློ་ལོག་ཤེས་ཟེར་གྱི་རེད་ཟེར། ད་ང་ཚོ་ད་ག་རེ། མ་རྟོགས་པའི་བློ་ག་འདྲ་ཅིག་རེད་ཟེར། མ་རྟོགས་པའི་བློ་ཟེར་ན། དེ་ནི་བྱ་བའི་སྒོ་ནས་བཞག་པའི་ཚད་མིན་གྱི་བློ་ཡིན་པ་གཞིར་བཞག་པའི་སྟེང་དུ། ཐེ་ཚོམ་གྱི་བསམ་བློ་གཏོང་སྟངས་དང་། ལོག་ཤེས་ཀྱི་བསམ་བློ་གཏོང་སྟངས་གཉིས་ཀ་མེད་པའི་བློ་དེ་ལ་མ་རྟོགས་པའི་བློ་ཟེར་གྱི་རེད་ཟེར། ད་ཐེ་ཚོམ་གྱི་བསམ་བློ་གཏོང་སྟངས་ག་རེ། དེ་ནས་ལོག་ཤེས་ཀྱི་བསམ་བློ་གཏོང་སྟངས་ག་རེ་རེད་ཟེར་ན། ཐེ་ཚོམ་གྱི་བསམ་བློ་གཏོང་སྟངས་འདི་རེད། དེ་ནས་དེར་འཛིན་ན་ཡང་དེ་མིན་དུ་འཛིན་སྲིད་པ་དེ་རེད། ཨ་ནི་ལོག་ཤེས་ཀྱི་བསམ་བློ་གཏོང་སྟངས་ག་རེ། དེ་འཛིན་པ་ལ་དེ་མིན་གྱི་གནོད་པ་དེ་རེད། ཨོ་དེ་འདྲའི་གཉིས་ཀ་མེད་པ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལོག་ཤེས། ལོག་ཤེས་ཟེར་ན་རང་ཡུལ་ཕྱིན་ཅི་ལོག་མཐའ་གཅིག་ཏུ་འཛིན་པ་དེ་ལ། ཨ་ནི་ཚད་མ་གཞན་གྱི་གནོད་པ་ཡོད་པའི་ཚད་མ་གཞན་དང་མ་མཐུན་པ་ཚད་མ་གཞན་གྱི་གནོད་པ་ཡོད་པའི་བློ་དེ་ལ་ལོག་ཤེས། རང་ཡུལ་དེར་འཛིན་ན་ཡང་དེ་མིན་དུ་འཛིན་སྲིད་པའི་བློ་དེ་ལ་ཐེ་ཚོམ་ཟེར་གྱི་རེད་ཟེར་བ་རེད། ལགས་སོ།